རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཆུ་ཚད་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་རྒྱུ་དང་། ང་ཚེ་རིང་སྐྱིད་ཡིན། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། ད་ཉེ་བའི་ཉི་མ་ཁ་ཤས་ཀྱི་རིང་ལ། ཨ་མི་རི་ཀ་གཙོ་བྱས་པའི་ནུབ་ཕྱོགས་རྒྱལ་ཁབ་ཁག་གི་དཔུང་དམག་རྣམས་ཨབ་གྷ་ནི་སི་ཐན་ནས་ཕྱིར་འཐེན་བྱས་པའི་རྗེས་སུ། ཏཱ་ལི་བན་གྱིས་ཨབ་གྷ་ནི་སི་ཐན་གྱི་གཞུང་འཛིན་དེ་དབང་སྒྱུར་བྱས་ཏེ། ཡུལ་འདིའི་ནང་དུ་ལོ་ངོ་20་ལྷག་གི་རིང་གི་ད་སྲིད་འགྱུར་ཆེ་ཤོས་དེ་བྱུང་ཡོད་པ་འདིའི་རྒྱབ་ལྗོངས་ཀྱི་ཐད་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་འདི་ག་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། དེ་ནས་ཀོ་ལོམ་པི་ཡ་གཙུག་ལག་སློབ་ཆེན་གྱི་ནང་དུ་སྤྱི་ཚོགས་སྲིད་བྱུས་ཐད་ལ་འབུམ་རམས་པའི་སློབ་གཉེར་གནང་མཁན་ཚེ་དབང་རིག་འཛིན་ལགས། གཞན་ཡང་འདི་ག་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་བཅས་གདན་འདྲེན་ཞུས་ཡོད། ད་ལྟ་སྐུ་ངོ་བསྟན་འཛིན་ལགས། ད་སྤྱིར་བཏང་ཨབ་གྷ་ནི་སི་ཐན་གྱི་ནང་ནས་ཨ་མི་རི་ཀ་གཙོ་བྱས་པའི་ནུབ་ཕྱོགས་རྒྱལ་ཁབ་ཁག་གི་དཔུང་དམག་དེ་ཚོ་ཕྱིར་འཐེན་བྱས་ཚར་བའི་རྗེས་ལ། ཉི་མ་ཁ་ཤས་ཀྱི་རིང་ལ་ཏཱ་ལི་བན་གྱིས་ད་ཨབ་གྷ་ནི་སི་ཐན་གྱི་གཞུང་སྲིད་དེ་དབང་སྒྱུར་བྱས་པ་འདི་ལ། རྒྱལ་སྤྱིའི་ནང་ད་ལྟ་ཇོ་བྷའི་ཌེན་གྱི་ཐག་གཅོད་འདི་ལ་སྐྱོན་བརྗོད་བྱེད་མཁན་མང་པོ་ཅིག་བྱུང་གི་འདུག་ད་ཡིན་ན་ཡང་མདང་དགོང་ད་ལྟ་གཟའ་ཟླ་བའི་དགོང་དྲོ་ལ་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱལ་ཡོངས་ལ་འདིའི་ཐད་ནས་གཏམ་བཤད་ཅིག་གནང་སོང་། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་དང་ཨ་མི་རི་ཀ་གི་གཞུང་གིས་གནད་དོན་འདིའི་སྒང་ལ་འགྲེལ་བརྗོད་ག་འདྲ་གནང་གི་འདུག་ལགས་ལགས་སོ། ཚེ་རིང་སྐྱིད་ལགས། ད་ལྟ་ཕྱི་ལ་སྐྱོན་བརྗོད་བྱེད་ཡ་ཤུགས་ཆེན་པོ། ཨ་མི་རི་ཀའི་གཞུང་གི་སྲིད་བྱུས་ལ་སྐྱོན་བརྗོད་བྱེད་མཁན་རྒྱ་ནག་གཞུང་དང་། ཨ་ནི་རྒྱལ་ཁབ་ཁ་ཤས་ཅིག་རེད་འདུག་ཨ། གཙོ་བོ་སྐྱོན་བརྗོད་དེ་ད་སོ་སོའི་ལྟ་བ་ཆ་ནས་རེད། ཨ་མི་རི་ཀ་ཟེར་མཁན་དེ་ཨ་ནི་ཡིད་ཆེས་བློས་འགེལ་བྱེད་ཡ་ཡོད་མ་རེད། མཐའ་མ་དེ་མགོ་བཏགས་ལུས་ཀྱི་རེད་ཟེར། ད་འདི་འདྲའི་གི་འགྲེལ་བཤད་མང་པོ་བཤད་ཀྱི་ཡོད་རེད། ད་ཨ་རི་གཞུང་གི་ངོས་ཕྱོགས་ནས་ད་ལྟ་སྙིང་དོན་དེ་སྲིད་འཛིན་བྷའི་ཌེན་རང་གིས་ཁ་སང་གསུང་བཤད་ཅིག་ནང་གསུངས་སོང་ང་། ཁོས་གསུང་ཡག་དེ་གཙོ་བོ་ག་རེ་གསུངས་པ་རེད་ཟེར་ན། ད་ངས་འགན་ལེན་བྱས་ཐག་གཅོད་བྱས་པ་ཡིན། ད་ལོ་20་རྗེས་ལ་ཨ་མི་རི་ཀ་ཨ་ནི་ཨབ་གྷ་ནི་སི་ཐན་ནས་དྲག་པོའི་དམག་དེ་ནས་ཕྱིར་འཐེན་བྱེད་ཡག་དེ་མ་གཞི་གཞན་པ་ང་འགྲེལ་བཤད་ཞེ་དྲག་མེད། ཨ་ནི་ཁོ་རང་གསུང་དགོས་ཡག་རྒྱུ་མཚན་དེ་ག་རེ་རེད་ཟེར་ན། གཅིག་ནས་ཐོག་མར་ཨ་མི་རི་ཀ་ཨབ་གྷ་ནི་སི་ཐན་འགྲོ་ཡ་དེ་2001་དགུ་པའི་ཚེས་11་གི་གནད་དོན་འདི་ལས་འབྲེལ་ནས། ཨ་ནི་ཨལ་ཀའི་ད་གི་ག་རེ་ཟེར་རེད། རྗེས་འདེད་རྗེས་འཇུག་ག་རེ་ཟེར་རེད། མར་ཨབ་གྷ་ནི་སི་ཐན་ལ་ཕྱིན་བྱས་འདི་བྱས་པ་རེད། དེའི་དམིགས་ཡུལ་ནི་འགྲུབ་རེད། ཨོ་ས་མ་བིན་ལ་དན་ང་ཚོས་མེད་པ་བཟོ་ཐུབ་རེད། དེ་འདྲ་ཡིན་ཙང་མུ་མཐུད་ནས་གནས་ཡག་དེ་ཡག་པོ་མེད་པ་ཅིག་དཔེར་ན་སྲིད་འཛིན་བྷའི་ཌེན་ཁོ་རང་ཡིན་ན་ལོ་15་20་གོང་ནས་ཕྱིའི་ལུང་པ་ལ་ཨ་མི་རི་ཀའི་དམག་འཁྲུག་ནང་འགྲོ་ཡག་དང་རྒྱལ་ཁབ་གསོ་སྐྱོང་བྱེད་ཡག་སོགས་དེ་ཚོ་རྩ་བ་ཉིད་ནས་འགྲུབ་ཁག་པོ་ཡིན་པ་ཕྱིར་འཐེན་བྱས་ན་ཡག་ཤོས་རེད། ཁོ་རང་ལྟ་བ་དེ་དེ་འདྲ་རེད་ཤག་ཨ་ནི་མ་ཟད་ཨ་མི་རི་ཀའི་སྲིད་འཛིན་ཇོརྗ་བུཤ། ད་ག་ནང་བཞིན་སྲིད་འཛིན་ཨོ་བྷ་མ་ལོ་བརྒྱད། དེ་ནས་སྲིད་འཛིན་ཊྲམཕ། ཁོང་ཚོ་ཚང་མས་ཕྱིར་འཐེན་བྱེད་ཡག་གི་འབད་རྩོལ་དང་ཐབས་ཤེས་བྱས་འདུག་སྟེ། ལས་སླ་པོ་ཅིག་དང་ཐག་ཆོད་པོ་ཞིག་བྱུང་མི་འདུག་ཁོས་ད་རེས་འདི་སྲིད་འཛིན་བྷའི་ཌེན་གྱིས་ད་ལས་ཀ་བྱེད་ཕྱོགས་ཐོག་ལ་སྐྱོན་དང་ནོར་འཁྲུལ་ཏོག་ཙམ་ཡོད་ཀྱི་རེད་དེ། སྲིད་ཇུས་ཐོག་ནས་ད་རྩ་བ་ཉིད་ནས་ནོར་མེད་ཞེས་ཁོ་རང་འགྲེལ་བཤད་བསྐྱོན་སོང་། ལགས་སོ། དེ་ནས་ཚེ་དབང་རིག་འཛིན་ལགས། ད་ལྟ་སྲིད་འཛིན་ཇོ་བྷའི་ཌེན་གྱི་ཐག་གཅོད་འདི་ལ་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་སྐྱོན་བརྗོད་བྱེད་མཁན་མང་པོ་བྱུང་གི་ཡོད་པ། དེའི་ནང་ནས་གཙོ་བོ་གཅིག་ད་རྒྱ་ནག་ཡིན་པ་སྒང་ནས་ང་ཚོའི་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཀྱིས་གསུངས་སོང་། ཁྱོད་རང་གི་ངོས་ནས་རྒྱལ་སྤྱིའི་ནང་གི་དབྱེ་ཞིབ་པ་ཡིན་ན་འདྲ། རྒྱལ་ཁབ་ཁག་ཡིན་ན་འདྲ། ཨ་རི་ལ་སྐྱོན་བརྗོད་བྱེད་ཀྱི་ཡོད་པ་ག་འདྲས་མཐོང་སོང་། སྤྱིར་བཏང་གཅིག་གི་ག་རེ་ཟེར་དགོས་རེད། ད་འདི་ད་རེས་ཀྱི་མར་ཨབ་གྷ་ནི་སི་ཐན་ནས་མར་ཨ་རི་མར་ཐོན་འགྲོ་ཡ་འདི་ནི་ད་སྐུ་ངོ་གིས་གསུངས་ནང་བཞིན་གཅིག་གི་ཨ་རིའི་སྲིད་འཛིན་གཅིག་གི་བུཤ་ནས་བརྩིས་པའི་ད་ཚང་མས་མར་ཐོན་ཡོང་ཡག་འབད་བརྩོན་བྱེད་ཀྱི་ཡོད་རེད། དེ་ལས་ད་ད་རེས་ཐོན་སྟངས་ཐོན་ལུགས་འབྱོར་བ་ད་ཐོན་དགོས་ཡ་ཡིན་པ་ད་གཅིག་ཡིན་གཅིག་མིན་གཅིག་ཐོན་དགོས་ཡ་ཕར་མུ་མཐུད་གནས་བསྡད་ཡ་མེད་དུས་ཡིན་གཅིག་མིན་གཅིག་ཐོན་དགོས་ཀྱི་ཡོད་རེད། ད་ཐོན་སྟངས་ཐོན་ལུགས་དེ་ནི་ཡིན་ན་ད་རེས་ཨ་ད་བྷའི་ཌེན་གྱི་སྲིད་གཞུང་ལ་ཡ་ཅིག་གི་འདི་འདྲའི་ཐོག་ལ་ཡ་དབྱེ་ཞིབ་གནང་མཁན་མང་པོ་ཅིག་གིས་ཚིག་འདི་བེད་སྤྱོད་གཏོང་གི་འདུག་ཨ། ད་colossal and foreign policy mistake འདི་འདྲའི་ཅིག་ད་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་གི་ཕྱི་འབྲེལ་གྱི་ནོར་འཁྲུལ། བྷའི་ཌེན་གྱི་ཕྱི་འབྲེལ་གྱི་ནོར་འཁྲུལ་ཆེ་ཤོས་ཅིག་རེད། འདི་འདྲའི་གི་ངོས་འཛིན་བྱེད་མཁན་མང་པོ་འདུག་ད་ག་ནང་བཞིན་ཨ་ད་འདིའི་ནང་ལོགས་ལ་ཡ་སྐྱོན་བརྗོད་བྱེད་མཁན་ནང་ལོགས་ལ་ཡ། ད་ཁ་སང་ཨ་ད་རྒྱ་ནག་གི་ཨ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྲུང་ལྷན་ཚོགས་འདིའི་ནང་ལོགས་ལ་ཡ་རྒྱ་ནག་གིས་སྐྱོན་བརྗོད་མང་པོ་བྱས་སོང་། ད་ག་ནང་བཞིན་ཡང་ཅིག་གི་མངོན་གསལ་མ་ཅིག་གི་རྒྱ་གྲགས་བོད་གྲགས་མེད་པའི་ད་ནེ་ཊོ་གི་ཅིག་ལུང་པ་གཞན་པ་དེ་འདྲ་ཡོད་རེད་པ། ཁོང་ཚོ་ནེ་ཊོ་གི་ཅིག་ག་རེ་ཟེར་དགོས་རེད། གཅིག་མཐུན་གྱི་ལུང་པ་གཞན་པ་དེ་འདྲ་གི་འགོ་ཁྲིད་མང་པོ་ཅིག་གིས་གང་ལྟར་ཅིག་གི་ཨ་ད་བྷའི་ཌེན་གྱི་དེ་ནས་མར་ཐོབ་རྒྱག་གོ་རྒྱག་ལ་ཡ་མར་ཐོན་ཡག་གི་ འདི་ལ་ཡ་སྐྱོན་བརྗོད་མང་པོ་བྱེད་ཀྱི་ཡོད་ས་རེད། ཁ་ཤས་ཅིག་གིས་གསུང་སྟངས་བལྟས་པ་ཡིན་ན་ང་ཚོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། འདི་ལ་ཡ་གྲོས་མཐུན་འདི་ནང་ལ་ང་ཚོ་ལ་ཡ་སྐད་ཆ་མང་པོ་དྲིས་མ་སོང་གསུང་ཡ་འདི་འདྲའི་གི་སྐད་ཆ་འདི་འདྲ་བྱུང་ཤག་ད་གང་ལྟར་མདོར་བསྡུས་ནས་བཤད་པ་ཡིན་ན་ད་འདི་ད་བའི་ཌེན་གི་ཅིག་ཕྱི་སྲིད་ཀྱི་ག་རེ་ཟེར་དགོས་རེད། ད་ཆབ་སྲིད་ཀྱི་གནང་སྟངས་ཐོག་ནས་ད་ཅིག་སྐྱོན་ཆ་ཆེ་ཤོས་ཅིག་ཕལ་ཆེར་ཆགས་ཀྱི་རེད་བསམ་བསམ་འདྲ་བོ་འདུག་ལགས་སོ། དེ་ནས་ཚེ་བརྟན་དབང་ཕྱུག་ལགས། ད་ལྟ་ཨབ་གྷ་ནི་སི་ཐན་གྱི་གསར་འགྱུར་གྱི་རྒྱལ་ཁབ་དེ་ཚོ་བཤད་ཡོང་དུས་སྐབས་ལ་ད་ལྟ་ཨི་རན་དང་རྒྱ་ནག་དེ་ཚོ་ཆགས་ཀྱི་ཡོད་རེད། རྒྱལ་ཁབ་འདི་ཚོ་ཨ་མི་རི་ཀ་དང་ད་ཅིག་འབྲེལ་ལམ་ཡག་པོ་མེད་པ་གི་རྒྱལ་ཁབ་ཁག་ཆགས་ཀྱི་ཡོད་རེད། ད་དེའི་རྗེས་ནས་ཨ་ནི་ད་ལྟ་ར་ཤི་ཡ་ཆགས་ཀྱི་ཡོད་རེད། ར་ཤི་ཡ་གིས་ཨབ་གྷ་ནི་སི་ཐན་གྱི་ནང་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་ཡོད་པ་བརྩི་གི་ཡོད་རེད། ད་ལྟ་ཏཱ་ལི་བན་གྱིས་ཨབ་གྷ་ནི་སི་ཐན་གྱི་གཞུང་འཛིན་དེ་བཟུང་བ་ཡིན་ན། རྒྱལ་ཁབ་འདི་ཚོ་གིས་ཨབ་གྷ་ནི་སི་ཐན་གྱི་ནང་ལ་ཤུགས་རྐྱེན་མ་འདྲ་བ་ཐེབས་ཀྱི་རེད་པས། ཡང་ན་ཁོང་ཚོ་གིས་ཏཱ་ལི་བན་གྱི་གཞུང་སྲིད་བཟུང་བ་འདིའི་ཐོག་ལ་དམིགས་བསལ་དགོངས་ཚུལ་ལྟ་ཚུལ་ག་འདྲ་གསུང་བརྗོད་ཀྱི་ཡོད་ན། རེད། ད་ད་གིན་ཅིག་སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས་ཀྱིས་གསུངས་སོང་ལ། ཚེ་དབང་རིག་འཛིན་ལགས་ཀྱིས་གསུངས་སོང་། ད་ལྟ་དེ་རྒྱལ་ཁབ་ནང་ལོགས་མངོན་གསལ་གཞུང་འབྲེལ་གྱི་ཐོག་ནས་ཡིན་ན་མར་ཐོན་བྱས་ཨ་མི་རི་ཀས་གང་ལྟར་ད་རེས་དམག་དཔུང་ཕྱིར་འཐེན་བྱས་པའི་བྱེད་སྟངས་འདི་ལ་ཡ་སྐྱོན་བརྗོད་བྱེད་མཁན་ཤུགས་ཆེ་ཤོས་ཅིག་ཡིན་ན་རྒྱ་ནག་དང་ཨི་རན་དང་ཨ་ནི་ར་ཤི་ཡ་སོགས་པ་རེད་ཤག་ད་རྒྱལ་ཁབ་དེ་གའི་གསུམ་ཆ་ཡིན་ན་ཨ་མི་རི་ཀ་དང་རྒྱུན་དུ་འཁོར་ནས་ཅིག་འབྲེལ་བ་སྤྱིར་བཏང་ཡག་པོ་མེད་པ་དང་ད་འགྲན་རྩོད་བྱེད་མཁན་གྱི་རྒྱལ་ཁབ་ཅིག་རེད། ཕྱོགས་གཞན་པ་ཅིག་ནས་ཡིན་ན་ཨི་རན་དང་རྒྱ་ནག་ཡིན་ན་ད་ལྟ་ཁྱེད་རང་གསུངས་ནང་བཞིན་བྱས་ཨབ་གྷ་ནི་སི་ཐན་ས་འབྲེལ་གྱི་རྒྱལ་ཁབ་རེད། ད་ད་རེས་ཁ་སང་ཡིན་ན་ར་ཤི་ཡ་དང་ཨབ་གྷ་ནི་སི་ཐན་བར་ལ་ཡང་ས་འབྲེལ་དེ་ཡོད་མ་རེད། ད་སྔ་མོ་ཡིན་ན་དམར་ཤོག་སོ་བི་ཡེ་ཡིན་དུས་ཙམ་པ་ད་ཡོད་རེད་པ། རེད། དེ་ལས་ཡིན་ན་ལས་ར་ཤི་ཡ་ཕ་གིའི་ཨབ་གྷ་ནི་སི་ཐན་ནང་ཁོ་ཚོའི་ཁེ་ཕན་དང་དེ་ཚོ་ཤུགས་རྐྱེན་ཡིན་ནའི་ཞེ་དྲག་ཆེན་པོ་ཡོད་རེད། བྱས་ཙང་འདི་ག་ཚང་མ་ལོག་ག་ཡིན་ན་སྐྱོན་བརྗོད་ཞེ་དྲག་བྱེད་ཀྱི་འདུག་ད་སྐྱོན་བརྗོད་བྱེད་ཡ་ནང་དོན་དེ་ད་གིན་བསྟན་འཛིན་ལགས་གསུངས་ནང་བཞིན་རེད། ཅིག་ཨ་མི་རི་ཀ་ཡིད་ཆེས་བྱེད་ཡ་མེད་པ་དང་ཨ་ནི་འགན་འཁྱེར་གྱི་མེད་པ་དང་ཨ་ནི་དེ་འདྲས་གློ་བུར་ཐོལ་རྒྱག་ཕྱིན་བྱས་ད་ཕ་གིའི་ནང་ལོགས་ཟིང་བསྐུལ་གྱི་ཡོད་པ་དང་དེ་འདྲས་མང་པོ་ཞིག་བཤད་ཀྱི་འདུག་ད་ངས་བྱས་ན་ཡིན་ནའི་ཁོ་ཚོའི་དེ་སྐད་ཆ་བཤད་སྟངས་དང་དེ་ག་ཚང་མ་ལོག་ཡིན་ན་རྙོག་དྲ་ཚ་པོ་ཞེ་པོ་ཅིག་ཤག་ནམ་རྒྱུན་ཡིན་ན་ག་ཚོད་རེད། གཅིག་གིས་གནས་ཚུལ་གཅིག་གིས་འོ་མིན་ན་དགའ་ཡག་འོ་མིན་ན་སྡུག་ཡག་འོ་མིན་ན་ཁོང་ཁྲོ་ཟ་ཡག་འོ་མིན་ན་གཅིག་གིས་དགའ་པོ་ཡོང་ཡག་འདི་གནས་ཚུལ་བྱུང་བ། ངས་བྱས་ན་རྒྱལ་ཁབ་དེ་གའི་གསུམ་ཆ་ངོས་ནས་བཤད་ན་དེ་གའི་ཚང་མ་ལོ་ཌ་མ་ཊི་ཟེར་གཅིག་གང་ག་ལོ་གཅིག་གིས་རྙོག་དྲ་ཚ་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་རྒྱ་ནག་དང་ཨ་ནི་ཨི་རན་ལ་ཆ་བཞག་པ་ཡིན་ན། ཕྱོགས་གཅིག་ནས་ད་ད་རིང་ཕ་གིའི་ཨ་མི་རི་ཀའི་དམག་དཔུང་ཐོན་པའི་རྗེས་ལ་ཡིན་ན་ད་ལྟ་ཨ་ལས་གཅིག་ཉི་མ་ཁ་ཤས་ཤིག་ནང་བསྟན་ཡག་བལྟས་པ་ཡིན་ན་ད་དངོས་གནས་གཅིག་གནས་ཚུལ་ཞེ་དྲག་གི་ཐབས་སྡུག་པོ་བྱས་བྱས་ཕ་གིའི་ཨབ་གྷ་ནི་སི་ཐན་ནང་ལོགས་ལ་ཡ། ཐ་ལི་བན་གྱིས་ས་ཁུལ་སྟོབས་ནག་འདི་ག་དེ་དུས་དུས་ཐུང་ཐུང་ནང་བཙན་བཟུང་བྱས། ཁ་སང་ཁ་ཉིན་དོ་བ་ལ་ཨབ་གྷན་གྱི་མི་སྟོང་ཕྲག་མང་པོ་ཕ་གིའི་གནམ་གྲུའི་ཐང་ཕྱིན། གནམ་གྲུའི་དོ་བ་ལ་ཡ་གཤོག་པ་དང་འདི་འདྲའི་ཟུར་དང་ཟིམ་བྱས་དང་འཐམས་ཏེ་ཕྱིན། ད་དེ་ཚོ་རྒྱལ་སྤྱིའི་ཐོག་ལ་ཡ་སུས་བལྟས་པ་ཡིན་ནའི་ཨ་ཁ་བསམ་བསམ་ཅིག་ཡོད་དུས། ད་དེ་རྒྱ་ནག་གི་ཡིན་ནའི་རེད། ཨི་རན་ཡིན་ནའི་རེད། ཅིག་ཨ་མི་རི་ཀ་ལ་ཡ་སྐྱོན་བརྗོད་དང་ངོ་ཚ་ཕབ་ཡ་དང་དེ་འདྲས་ཀྱི་གོ་སྐབས་དང་དེ་འདྲས་ཆགས་འདུག་ཨང་། ད་ཡིན་ནའི་ངས་བྱས་ན་དེའི་གཅིག་པོ་ལ་མ་བལྟས་བྱས་བྱས་ཁོང་ཚོའི་ངོས་ནས་བཤད་པ་ཡིན་ན། ཡང་བློ་འཚབ་བྱེད་ཡ་ཅིག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ངས་བྱས་ན་ཨི་རན་དང་རྒྱ་ནག་གཉིས་ཆར་ལོ་ད་དེ་རིང་ཁ་སང་ཡིན་ན་ཐ་ལི་བན་དང་ཕལ་ཆེར་ཟླ་བ་ཁ་ཤས་ཤིག་ནང་ལོགས་ལ་ཡ་འབྲེལ་བ་བྱེད་ཡ་ཐབས་ཤེས་ཞེ་དྲག་ཕྱིན་སོང་། གལ་སྲིད་ཐ་ལི་བན་གྱིས་ཧ་ལམ་ཅིག་ཨབ་གྷ་ནི་སི་ཐན་ལ་ཡ་དབང་སྒྱུར་མང་ཆེ་བྱས་ཚར་བའི་རྗེས་ལ་ཡིན་ན་ཨི་རན་གྱིས་ད་ཐ་ལི་བན་དང་མ་ལབ་བྱས་བྱས་མིང་འདི་ཚོ་ཞིག་དང་བསྒྱུར་བྱས་ཧ་ལམ་ཅིག་ཨབ་གྷ་ནི་སི་ཐན་ལུགས་མཐུན་གྱི་གཞུང་ཡིན་པ་དང་བྱས་བྱས་ཁོ་ཚོས་ཁ་ཆེ་ཅིག་བཤད་ཡ་རེད་འདུག་འདི་བཤད་ག་བྱེད་ཀྱི་འདུག་ད་ག་ནང་བཞིན་ཅིག་གི་ཉེ་དུས་ཐ་ལི་བན་སྐུ་ཚབ་ཨ་ནི་ཐེན་ཅིན་ལ་སྐད་བཏང་བྱས་ཝང་དབྱི་རྒྱ་ནག་ཕྱི་སྲིད་བློན་ཆེན་གྱིས་ཝང་དབྱི་དང་ཐུག་བྱས་ཐ་ལི་བན་གྱིས་ད་ག་འདྲ་ཨབ་གྷ་ནི་སི་ཐན་ནང་ལོགས་བཟང་ཕྱོགས་ཀྱི་ནུས་པ་ཐོན་ཡག་གི་ཨ་ནི་ཆ་རྐྱེན་ཡོད་རེད་ཟེར་མཁན་གསུམ་འདི་བཤད་བྱས་ད་ག་འདྲ་ཁོ་ཚོའི་ག་ཚོད་རེད། སེམས་ནང་ལོགས་ལ་ཡ་དེ་ཕ་གིའི་ད་རིང་གོ་སྐབས་དེ་ཟིན་ཡག་བསམ་བློ་ཞིག་བཏང་འདུག་ཨང་ཟེར་ཡག་བྱས་པ་ཡིན་ན་ད་ཕལ་ཆེར་ད་རིང་དང་ད་རིང་དོ་བ་ལ་ཡ་རྒྱལ་ས་ཁ་བུལ་ནང་ལོགས་ལ་ཡ་ཕྱི་འབྲེལ་གྱི་གཞུང་ཚབ་ཁང་སྒོ་ཕྱེ་བྱས་བསྡད་ཐུབ་མཁན་རྒྱ་ནག་མི་ཞིག་ཡོད་མ་རེད་ཟེར་འདུག་བྱས་ཙང་རྒྱ་ནག་གཞུང་གིས་གཅིག་བྱེད་དུས་ཁོ་ཚོ་ད་རིང་གོ་སྐབས་ཅིག་རེད་བསམ་གྱི་ཡོད་རེད། དེ་ལས་ཡིན་ནའི་ངས་བྱས་ན་སེམས་ནང་ལོགས་ཁོ་ཚོ་གཉིས་ཆར་ལོགས་ལ་ཡ་འཇིགས་སྣང་ཞེ་དྲག་ཡོད་རེད་བསམ་གྱི་འདུག་ཨི་རན་ལ་ཆ་བཞག་པ་ཡིན་ན་ག་འདི་ཐ་ལི་བན་ཟེར་མཁན་དེ་མང་ཆེ་ཡིན་ན་ཁོ་ཚོའི་སུ་ནི་ཁ་ཆེ་ཨ་ནི་ཆོས་ཀྱི་དེ་ཚོ་ཞེ་དྲག་གི་ཤུགས་ཆེན་པོ་ཡིན་རྒྱུ་རེད། ད་ཕ་གི་ཡ་ཨི་རན་ཟེར་མཁན་དེ་ཡིན་གཅིག་མིན་གཅིག་ཁོ་ཚོ་ཤི་ཡ་གི་ཁ་ཆེ་ཤུགས་ཆེན་པོ་རེད་བ། དེ་འདྲ་སོང་ཙང་སྔ་མོ་ཐ་ལི་བན་གྱིས་ཨབ་གྷ་ནི་སི་ཐན་ལ་ཡ་དབང་སྒྱུར་བྱས་པའི་སྐབས་ལ་ཡ་ཨི་རན་དང་འབྲེལ་བ་ཡག་པོ་ཁྱོན་ནས་ཡོད་མ་རེད། དེ་ག་འདི་ད་ག་རེ་ཨབ་གྷ་ནི་སི་ཐན་ནང་ཡོད་པའི་སུ་ནི་གི་མི་རིགས་དེ་ཚོ་ལ་ཡ་ཞེ་དྲག་གི་ཐ་ལི་བན་གྱིས་གདུག་རྩུབ་ཆེན་པོ་ཞེ་པོ་བྱས་ཡོད་རེད། ད་རྒྱ་ནག་ལ་ཆ་བཞག་པ་ཡིན་ནའི་རྒྱ་ནག་ནང་ལོགས་ལ་ཡ་ད་སེམས་ཁྲལ་བྱས་ཏེ་རྒྱ་ནག་དང་ཨབ་གྷ་ནི་སི་ཐན་གྱི་ས་འབྲེལ་ཆེན་པོ་ཡོད་མ་རེད། དེ་ལས་གང་ལྟར་ཨབ་གྷ་ནི་སི་ཐན་ནང་ལ་ཡ་ཐ་ལི་བན་གྱིས་དབང་སྒྱུར་བྱས་པ་ཡིན་ན་ཕ་གི་ཡ་གཅིག་ཞི་བདེ་བརྟན་ལྷིང་མ་ཡོང་ཡ་དང་ཟང་ངེ་ཟིང་ཡོང་ཡ་ཉེན་ཁ་རེད། གལ་སྲིད་རྒྱ་ནག་དང་ས་འབྲེལ་ཡོད་པའི་ས་ཆ་གལ་འདི་ཆེན་པོ་འདི་གཅིག་ལ་ཡ་ཟང་ངེ་ཟིང་བྱུང་བ་ཡིན་ན་ད་གང་ལྟར་ག་ལེ་ག་ལེ་རྒྱ་ནག་ནང་ལོགས་ལ་མཐའ་མ་དེ་ཡང་ན་ཤུགས་རྐྱེན་ངན་པ་ཞིག་ཐེབས་ངེས་བསམ་པའི་སེམས་ཁྲལ་བྱས་བྱས་ད་གང་ལྟར་ཁོང་ཚོ་ད་རེས་གལ་སྲིད་སྐྱོན་བརྗོད་བྱས་ཅིག་བྱས་པ་གང་ཞིག་ལ་ཡ་ཡིན་ནའི་སེམས་པ་སྐྱིད་པོ་དེ་ཅི་ཡང་ཡོད་བསམ་གྱི་མི་འདུག་ལགས་སོ། དབང་ཕྱུག་ལགས། ང་དེའི་སྒང་ནས་དེའི་བར་ནས་དྲི་བ་ཐུང་ཐུང་ཅིག་ད་ལྟ་ད་རྒྱ་ནག་གཞུང་གིས་ཤིན་ཅང་གི་ནང་ལ་ དྲག་པོའི་སྲིད་ཇུས་འཛིན་གྱི་ཡོད་པ་རེད། ཤིན་ཅང་དེ་ནང་མང་ཆེ་ཤོས་དེ་ད་ཁ་ཆེ་ཡུ་གུར་མི་རིགས་གཙོ་བོ་ཆགས་བསྡད་པ་རེད། གལ་ཏེ་ཏཱ་ལི་བན་གྱིས་ཨབ་གྷ་ནི་སི་ཐན་བཙན་བཟུང་དེ་དབང་སྒྱུར་བྱས་ནས་མུ་མཐུད་ནས་སོང་བ་ཡིན་ན་འདི་གིས་རྒྱ་ནག་ལ་བློ་འཚབ་ཅིག་ཡོང་གི་ཡོད་ན། རེད། ད་ཨ་འདི་དཔེ་ཆ་བཞག་ན་ཁ་སང་དེ་རྒྱ་ནག་གཞུང་གིས་ཡིན་ན་ཐ་ལི་བན་ད་ལྟ་གོང་ནས་འབྲེལ་བ་བྱས་ཞེ་པོ་ཅིག་བྱེད་ཡ་དེ་ཚོའི་དམིགས་ཡུལ་གཙོ་བོ་ཅིག་ངས་བྱས་ན་འདི་དང་འབྲེལ་བ་ཆེན་པོ་བཞག་ཡོད་བསམ་འདུག་ཁ་སང་ཐ་ལི་བན་གྱི་སྐུ་ཚབ་དེ་ཚོ་ཐེན་ཅིན་ཕྱིན་བྱས་ཝང་དབྱི་དང་ཐུག་པའི་རྗེས་ལ་ཡིན་ན་ཁོ་ཚོས་དམིགས་བསལ་ཁས་ལེན་བྱས་བྱས་ཡིན་ན་ཨ་ནི་ཤིན་ཅང་དང་དེ་ཚོའི་ཨ་ནི་རྒྱ་ནག་ལ་གིས་འཛིན་པའི་སྲིད་ཇུས་དེ་ཚོ་ལ་ཡང་རྒྱབ་སྐྱོར་ཡོད་པ་དང་ཨ་ནི་ཐ་ལི་བན་གྱི་ས་ཁུལ་དེ་ཡིན་ན་ཨ་ནི་ས་ཆ་དེ་ཡིན་ན་རྗེས་མ་ཨ་ནི་མི་སུ་ཡིན་ནའི་བེད་སྤྱོད་བཏང་བྱས་རྒྱ་ནག་ལ་ངོ་རྒོལ་བྱེད་ཡག་གི་འདི་ས་ཆ་དེ་བྱེད་བཅུག་གི་མེད་པ་འདི་ད་དེ་འདྲས་མང་པོ་ཅིག་ཁས་ལེན་བྱས་བྱས་ད་འདི་རྒྱ་ནག་གཞུང་གི་སེམས་ཁྲལ་ཆེ་ཤོས་དེ་ཡོད་བསམ་འདུག་ད་རྒྱ་ནག་དང་འདི་ཕ་གིའི་ཤིན་ཅང་ས་དང་ཨབ་གྷ་ནི་སི་ཐན་ས་འབྲེལ་བྱས་བསྡད་ཡོད་རེད། ད་ཡིན་ན་ལས་ས་འབྲེལ་དེ་ཞེ་པོ་ཀྱུ་ཀྱུ་ཞེ་པོ་ཅིག་མི་ཡོད་མ་རེད། རིག་གཞུང་ལུང་གཞུང་གཅིག་མི་ཞིག་འབྲེལ་ཡོད་མ་རེད། བྱས་བྱས་ཕལ་ཆེར་འདི་ནས་ཕར་ཚུར་འདི་གཅིག་གི་འགྲོ་ཡ་དེ་ཚོ་མི་འགྲོ་ཡ་དེ་ཚོ་ད་སྔ་མོ་ནས་ཞེ་དྲག་ཁག་པོ་ཡིན་ཟེར། ད་དེ་རིང་ཁ་སང་དེ་བས་འགྲོ་ས་ཡོད་ཀྱི་མ་རེད། ད་ཡིན་ན་ལས་ཕལ་ཆེར་ཚང་མ་ལོག་གི་དྲན་གནང་གི་ཡོད་ཀྱི་རེད། ལོ་20་ཐམ་པའི་གོང་ལ་ཡ་ཨ་མི་རི་ཀས་ཕ་གིའི་ཐོག་མ་ཨབ་གྷ་ནི་སི་ཐན་ཕྱིན་བྱས་ཐ་ལི་བན་གཏོར་བྱས་ཕ་ནས་འདི་འཇིགས་སྐུལ་གྱི་དོགས་པ་ཡོད་པའི་མི་འདི་མང་པོ་ཞིག་ཟིན་པའི་སྐབས་ལ་ཡ་ཡུ་གུར་མི་རིགས་འདི་མང་པོ་ཟིན་ཡོད་རེད། ག་རེ་ཟེར་ན་འདི་སྐབས་དེ་ཡིན་ན་ཤིན་ཅང་ནང་ཡོད་པའི་ཡུ་གུར་མི་རིགས་མང་པོ་ཅིག་ཡིན་ན་ད་པ་ཀི་སི་ཐན་བརྒྱུད་བྱས་ཐ་ལི་བན་ཨབ་གྷ་ནི་སི་ཐན་ཕྱིན་བྱས་ཡིན་ན་ཕ་གིའི་ཐ་ལི་བན་གྱི་ཁོ་རའི་ཚོགས་པའི་ནང་ལོགས་རང་ཞུགས། དེ་མིན་ཕ་གིའི་ཨལ་ཁ་ད་ཚོགས་པའི་ནང་ལ་ཞུགས། ད་གང་ལྟར་ཁོང་ཚོ་རྒྱ་ནག་ལ་ངོ་རྒོལ་བྱས་འདི་འདི་ཡོད་རེད་པ། འདི་འདྲ་སོང་ཙང་འབྲེལ་བ་ཆེན་པོ་ཞེ་དྲག་ཡོད་ཙང་རྒྱ་ནག་གཞུང་ངས་བྱས་ན་བློ་འཚབ་ཆེན་པོ་ཞེ་པོ་ཅིག་ཡོད་བསམ་འདུག་འདིའི་སྐབས་འདིར་དམིགས་བསལ་གཅིག་ཡིན་ན་རྒྱ་ནག་གི་ག་ཚོད་རེད། ཞི་ཅིན་ཕིང་གི་རྒྱུད་གཅིག་ལམ་གཅིག་ཟེར་ཏེ་ཁོང་ཚོ་ལས་ཀ་ཞེ་པོ་ཅིག་འདུག་ད་འདིའི་འགྲོ་ས་དེ་ཡིན་ན་དབུས་ཨེ་ཤི་ཡའི་ལམ་ཁ་དེ་ཡིན་ན་ད་ཨབ་གྷ་ནི་སི་ཐན་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཡིན་ཟེར་གྱི་རེད། ད་ཡིན་ན་ལས་ཡ་མཚན་པར་ཅིག་ལ་ད་དངོས་གནས་ཅིག་རྩ་དོན་གྱི་ཐོག་ནས་འདི་བཤད་པ་ཡིན་ན་ད་རྒྱ་ནག་གི་ཕ་གིའི་ཧྲང་ཧའེ་ལ་ཡ་དབུས་ཨེ་ཤི་ཡའི་རྒྱལ་ཁབ་མང་པོ་ཅིག་གི་བདུན་བརྒྱད་བྱུང་ཡོད། ཁོང་ཚོའི་རྦད་དེ་མཐུན་གྲོགས་བཟོ་འདྲ་བཙུགས་བྱས་ད་རྒྱལ་ཁབ་དེ་ཚོའི་ནང་ལོགས་ལ་ཡ་འཇིགས་སྐུལ་ཚོགས་པ་སུ་བྱུང་བ་ཡིན་ནའི་རྒྱལ་ཁབ་ཚང་མ་ལོག་མཉམ་རུབ་བྱས་བྱས་ཡིན་ན་ངོ་རྒོལ་བྱེད་ཀྱི་ཡིན་ཟེར་བྱས་ད་ཕ་གིའི་ནེ་ཏོ་ཟེར་དེ་ཡོད་པའི་བཟོ་འདྲ་བྱས་ཞལ་ཁ་བྱས་པ་རེད། དེ་ལས་ཡིན་ན་ལས་ད་ད་ལྟ་བསམ་བློ་བཏང་ན་ད་ཨབ་གྷ་ནི་སི་ཐན་གྱི་གཞུང་གཏོར་མཁན་གྱི་ད་འཇིགས་སྐུལ་ཚོགས་པ་དངོས་གནས་དེ་ཐ་ལི་བན་རེད་པ། ད་ཐ་ལི་བན་གྱིས་ཡར་ལངས་བྱས་ཡིན་ན་ཨབ་གྷ་ནི་སི་ཐན་གྱི་གཞུང་དེ་གཏོར་དགོས་པ་རེད། ད་རྒྱ་ནག་གཞུང་གིས་དངོས་གནས་བྱས་ན་ཁོ་རང་ཚོའི་ཧྲང་ཧའེ་གི་དེའི་མཐུན་གྲོགས་དེ་རྩ་འཛིན་བྱས་པ་ཡིན་ན་ཨབ་གྷ་ནི་སི་ཐན་གཞུང་ལ་རོགས་པ་བྱས་བྱས་ཡིན་ན་ཐ་ལི་བན་གཏོར་དགོས་ཡ་ཅིག་ཡོད་རེད། དེ་ལས་ད་དེའི་ཚབ་ལ་ཡ་ཡིན་ན་རྒྱ་ནག་གཞུང་གིས་ཡིན་ན་ཐ་ལི་བན་དང་མཉམ་དུ་ལག་འབྲེལ་བྱས་བྱས་ད་གང་ལྟར་ཨབ་གྷ་ནི་སི་ཐན་གྱི་གཞུང་དེ་མེད་པ་བཟོ་ཡ་ཐབས་ཤེས་ཅིག་དང་དེ་འདྲའི་ཆེད་དུ་རྒྱ་ནག་གིས་ག་ཚོད་རེད། ཧྲང་ཧའེ་གི་ཁོང་ཚོའི་ཅིག་མཐུན་ཚོགས་དེ་ཞེ་པོ་ཅིག་ཡིན་ཟེར་ཡ་དེ་ཡིན་ན་ད་དངོས་གནས་ངས་བྱས་ན་ད་ནས་བཟུང་བྱས་ཡིན་ན་ཕལ་ཆེར་རིན་ཐང་རེ་རྩ་བ་མེད་པ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ནས་སྐུ་ངོ་བསྟན་འཛིན་ལགས། ད་སྤྱིར་བཏང་སྐུ་ངོ་སྒང་ནས་གསུངས་སོང་། ད་ལྟ་ཨབ་གྷ་ནི་སི་ཐན་གྱི་ནང་གི་དམག་དཔུང་ཕྱིར་འཐེན་བྱས་ཡ་དེ་སྲིད་འཛིན་ཇོ་བྷའི་ཌེན་གྱི་ཐག་གཅོད་གཅིག་པུ་མ་ཡིན་པ་བྱས་སྲིད་འཛིན་སྔོན་མ་རིམ་པ་གི་ཐོག་ནས་དེའི་གི་ལས་གཞི་དང་ཨ་ནི་ཐག་གཅོད་དེ་འདྲ་བྱུང་ཡོད་པ་དེ་ད་ལག་ལེན་བསྟར་མཁན་དེ་ཇོ་བྷའི་ཌེན་ཆགས་ཡོད་རེད་གསུང་གི་ཡོད་རེད། ད་འདི་ལ་སྐྱོན་བརྗོད་བྱེད་མཁན་བྱུང་གི་ཡོད་དུས་སྐབས་ལ་སྐུ་ངོ་སྒེར་གྱི་དགོངས་ཚུལ་ལ་ག་འདྲ་དགོངས་ཀྱི་འདུག་འདི་ད། ད་ངས་སྒེར་གྱི་ངོས་ཕྱོགས་ནས་ཞུས་པ་ཡིན་འདི་བསམ་གྱི་འདུག་ད་ལྟ་སྐྱོན་བརྗོད་བྱེད་མཁན་ད་ལྟ་ཨི་རན་དང་རྒྱ་ནག་དང་ཨུ་རུ་སུ་ཞིག་དང་སྐྱོན་བརྗོད་བྱེད་ཀྱི་ཡོད་རེད་པ། དེ་ད་ཞེ་དྲག་ཧ་ལས་ཡ་མི་འདུག་ཁོ་རང་ཚོ་ག་དུས་ནས་ཨ་མི་རི་ཀ་བྱུང་ན་སྐྱོན་བརྗོད་བྱེད་ཡག་གི་ཁོ་རང་ཚོ་ལྟ་བ་དེ་ད་ག་རེད། དེ་འདྲ་ཡིན་ཙང་སྐྱོན་ཆུང་ཆུང་ཞིག་ལ་མེད་ནས་ཆེན་པོ་བཟོ་ཡག་གི་དེ་ཁོ་རང་ཚོའི་དམིགས་ཡུལ་རེད་པ། ཨ་མི་རི་ཀའི་ནང་ཁུལ་ལ་སྐྱོན་བརྗོད་ད་ལྟ་ག་རེ་ཡོང་གི་ཡོད་རེད་ཟེར་ན། མང་ཆེ་གིས་ད་ཕྱིར་འཐེན་བྱེད་ཡག་འདི་ད་ཡིན་རུང་ཅིག་རེད། ད་ལོ་15 20་ང་ཚོ་ཚང་མས་སྐད་ཆ་བཤད་ཀྱི་ཡོད་རེད། ཚང་མས་གཞི་རྩའི་ལྟ་བ་ཐོག་ལ་ཕྱིར་འཐེན་བྱས་ན་ཡག་པོ་འདུག་ཟེར་ཡག་འདི་མང་ཆེ་གིས་ངོས་ལེན་བྱེད་ཀྱི་ཡོད་རེད། ཡིན་ནའི་ད་རེས་ལག་ལེན་བསྟར་བའི་སྒང་དེ་ཡག་པོ་ཁྱོན་ནས་བྱུང་མ་སོང་། དཔེ་ཟིང་ཆེན་པོ་བྱས། ཨ་ནི་ཐོལ་རྒྱག་ཧོབ་རྒྱག་ལ་ཨ་ནི་ཏཱ་ལི་བན་གྱིས་ཨབ་གྷ་ནི་སི་ཐན་གྱི་གཞུང་ཟིན་སོང་། འདི་འདྲའི་གྲ་སྒྲིག་མེད་པ་གང་མེད་ཚད་རེད་ཟེར་རྒྱུ་སྐྱོན་བརྗོད་ཆེན་པོ་བྱེད་ཀྱི་འདུག་ཡིན་ནའི་གྲ་སྒྲིག་རྩ་བ་ཉིད་ནས་མེད་པ་རེད་མི་འདུག་ག་དཔེར་ན་ད་ལྟ་རྙོག་དྲ་ཟིང་ཚ་པོ་དེ་ག་ཚོད་རེད་དེ། ཡང་ཨ་རི་གཞུང་གིས་ཏཱ་ལི་བན་ལ་ཐད་ཀར་ལན་སྤྲད་ཀྱི་ཡོད་ནའི་འདྲ། གང་ལྟར་བརྒྱུད་ནས་འབྲེལ་བ་བྱེད་ཀྱི་ཡོད་ནའི་འདྲ། ཏཱ་ལི་བན་ཀ་བུལ་ནང་ལ་རྒྱལ་སའི་ནང་སླེབས་པ་རེད་དེ། ད་ལྟ་ཨ་མི་རི་ཀས་མི་གཅིག་བསད་པ་རེད་ཟེར་ཡ། མེ་མདའ་བརྒྱབ་པ་རེད་ཟེར་ཡ་གོ་རྒྱུ་ཡོད་མ་རེད་ད། མེད་པའི་ཐོག་ལ་ད་ལྟ་གནམ་ཐང་ནང་ཟིང་དེ་ག་བྱུང་བ་རེད་དེ། ད་ཡང་གནམ་ཐང་སྲུང་སྐྱོབ་ཆེད་དུ་ཨ་མི་རི་ཀའི་དམག་མི་སྟོང་ཕྲག་བཞི་ལྔ་ཅིག་བསྐྱར་དུ་ཡང་གནམ་ནས་ཕབ་བྱས་གནམ་ཐང་འདི་འཛིན་བཟུང་བྱས། ཨ་མི་རི་ཀའི་མི་སེར་མི་ཁུངས་ད་ག་ནང་བཞིན་ཕྱི་རྒྱལ་གྱི་མི་སྣ། དེ་མིན་པ་ཨབ་གྷ་ནི་སི་ཐན་གྱི་མི་ཨ་རི་གཞུང་དང་མཉམ་པོ་འབྲེལ་བ་བྱས་པ་མང་པོ་ཅིག་ད་རིམ་པས་རིམ་པས་དབོར་གྱི་ཡིན་ཟེར་གྱི་ཡོད་རེད་པ། ཁོས་ཟིང་ཡོད་པའི་བཟོ་འདྲ་ཅིག་ལ་ཡང་འདི་ནང་ཁུལ་ཞིབ་ཚགས་པོ་ལྟ་དུས་དོན་དག་འགྲིག་བསྡད་པ་ཡོད་པའི་བཟོ་ཞིག་འདུག་བ། འདི་གཅིག་ཡང་མཁྱེན་དགོས་རེད་ཞིག་འདུག་བ། ལགས་སོ། ཨ་ནི་ཚེ་དབང་རིག་འཛིན་ལགས་འདི་གང་ག་འདི་དགོངས། སྤྱིར་བཏང་འདི་ཨ་ད་ད་འདི་ཨ་རིའི་དམག་མི་དེ་མར་ཐོན་ཡ་དེ་ང་ཚོ་རྒྱབ་ལྗོངས་འདྲ་པོ་ཞིག་ད་ཉེ་བའི་རྒྱབ་ལྗོངས་བལྟས་པ་ཡིན་ན་དེ་དང་པོ་ལས་ཐག་ཆོད་ས་ཕ་གི་དོ་ཧ་ལ་ཡ་ཁོང་ཚོས་ད་ག་རེ་ཟེར་དགོས་རེད། གྲོས་མཐུན་བཞག་པ་རེད་བ། དོ་ཧ་ཨེག་རི་མེན་ཊི་དེ་བཞག་ནས་དེ་ད་བཞག་མཁན་གཙོ་བོ་ར་དེ་ཨ་ད་སྲིད་འཛིན་ད་གོང་མ་ཊྲམ་གྱིས་བཞག་གནང་བ་རེད་བ། ཁོ་རང་གིས་བཞག་ཡག་བྱས་པ་ཡིན་ན་ཕལ་ཆེར་ང་ནོར་མེད་ན་སྤྱི་ཟླ་3་པའི་ཚེས་པ་11་ལ་ཡིན་ན་5་པའི་11་ལ་ཡིན་ན་གཅིག་ལ་ཡ་ད་དཔེ་ཨ་རིའི་དམག་མི་གང་ཚང་ཐོན་ཚར་བ་བྱེད་ཀྱི་ཡིན། ཕ་གིར་ཁོ་རང་གིས་ད་ཅིག་གྲོས་མཐུན་བཞག་ཡ་དེ་ཊྲམ་གྱིས་བཞག་པ་རེད། བའི་ཌེན་གྱིས་བཀའ་མོལ་གཅིག་ནང་ལོགས་ལ་ཡ་ངས་ལག་པ་བསྡམས་ཀྱོག་འདྲ་པོ་ཡིན་གསུང་ཡ་དེའི་རྒྱུ་མཚན་གཅིག་དེ་འདི་རེད་བསམ་གྱི་འདུག་ད་བའི་ཌེན་གྱིས་ག་རེ་གནང་བ་རེད་ལབ་ཡིན་ན་སྤྱི་ཟླ་ད་ང་3་པ་དེ་5་པ་དེ་ཏག་ཏག་ངེས་ཀྱི་མི་འདུག་གང་ལྟར་3་པ་ཡིན་ནའི་5་པ་ཡིན་ནའི་གང་ལྟར་བའི་ཌེན་གྱིས་སྤྱི་ཟླ་9་པའི་ཚེས་པ་11་བར་དུ་ཨ་ནི་ཨ་རིའི་དམག་མི་ཚང་མ་མར་བཏོན་གྱི་ཡིན་གསུང་ཡ་དེ་ཁོ་རང་གིས་འདུག་སྟོན་པ་རེད་བ། ད་འདི་སྟོན་ཡག་ལ་ཡ་ད་གལ་ཆེ་ཤོས་ར་དེ། འདི་བྱས་འདུག་ཨང་ག་རེ་ཟེར་དགོས་རེད། ཁོང་ཚོས་ཕར་ད་འདི་ཏཱ་ལི་བན་དང་སྐད་ཆ་བཤད་དུས་ནོར་འཁྲུལ་ཆེ་ཤོས་འདི་ལ་ཡ་དང་པོ་ཨ་ལས་ཊྲམ་འདི་དོ་ཧ་ཨེག་རི་མེན་ཊི་འདི་བཞག་དུས་ནོར་འཁྲུལ་ཆེ་ཤོས་འདི་ད་ལྟ་ཨ་ད་ཏཱ་ལི་བན་གྱི་གཞུང་ཅིག་ཡོད་རེད་པ། ཨ་ཤ་རབ་གྷ་ནི་གི་གཞུང་འདི་ད་ཨ་ཤ་རབ་གྷ་ནི་ཨ་ད་ཏ་ཇི་ཀི་སི་ཐན་ཕར་བྲོས་ཕྱིན་འདུག་ཨང་། ཁོ་རང་གི་གཞུང་འདི་དང་པོ་དོ་ཧ་ཨེག་རི་མེན་ཊི་འདིའི་ནང་ལོགས་ལ་ཡ་མཉམ་ཞུགས་ཡག་པོ་བྱེད་བཅུག་མི་འདུག་ཤོང་ནས་བྱས་ནས་གཞུང་འདི་ཨ་རི་རང་གིས་ད་ག་རེ་ཟེར་དགོས་རེད། ད་ཐད་ཀར་རང་འདི་ཨ་རི་རང་གིས་བཙུགས་པ་ད་མ་རེད། དེ་ལས་ད་ཏཱ་ལི་བན་གྱིས་ལབ་ཡིན་ན་ད་འདི་ཨ་རིའི་གཞུང་རེད་ཤེས་ཀྱི་ཡོད་རེད་པ། ད་གང་ལྟར་ག་རེ་ཡིན་ནའི་མ་འདུག་ནས་གཞུང་འདི་ཡག་པོ་ཅིག་གིས་བཙུགས་མ་བཅུག་བྱས་འདི་འདྲས་ཀྱི་ཅིག་ག་རེ་ཟེར་དགོས་རེད། ནོར་འཁྲུལ་ཅིག་བྱུང་ཤག་ད་གཅིག་ནས་དྲང་པོ་ཞུས་ན་ད་ལུང་པ་གཅིག་ལ་བལྟས་པ་ཡིན་ན་ད་ཨ་རི་གི་ད་ལྟ་བར་དུ་ལོ་20འི་ནང་ལོགས་ལ་ཡ་ཨ་རིའི་སྒོར་མོ་ད་ཐེར་འབུམ་1000་ད་ཊི་རི་ལི་ཡོན་1་ཙམ་ཅིག་ཨ་རི་རང་གི་ཊི་རི་ལི་ཡོན་1་ཟེར་དུས་ད་ཀླད་ཀོར་12་ཡོད་རེད་ཌོ་ལར། ཨ་ནི་ཁྱོན་ཡོངས་ཀྱི་ད་ནེ་ཊོ་དངུལ་ཚང་མ་བསྡོམས་པ་ཡིན་ན་ད་ཊི་རི་ལི་ཡོན་2་ཙམ་དེ་འདྲས་ཀྱི་འགྲོ་སོང་ཕྱིན་ཤག་ཨ་ནི་ཨ་རིའི་མི་འདྲ་པོ་ཆ་བཞག་པ་ཡིན་ན་ཨ་རིའི་དམག་མི་2000་ཙམ་ཅིག་ཤི་འདུག་ཨ། ཁྱོན་བསྡོམས་ནས་2000་ཙམ་ཤི་ཤག་ཨ་རིའི་མི་འབུམ་གཉིས་ཙམ་ཅིག་རྨས་སྐྱོན་བྱུང་ཤག་ད་དེ་འདྲས་ལུང་པ་གཅིག་ལ་ཆ་བཞག་པ་ཡིན་ན་ད་ཨབ་སུ་མ་ཐུ་ཡག་གི་ད་ཅིག་གི་མ་ཐོན་ཀ་མེད་ཀྱི་གནས་བབ་ཅིག་ད་ཆགས་ཡོད་རེད་པ། ད་ཡིན་ནའི་ད་ཅིག་གི་དངོས་གནས་སེམས་པ་ག་རེ་ཟེར་དགོས་རེད། ད་སོ་སོ་སེམས་པ་སྐྱོ་དགོས་ཡ་འདྲ་པོ་ཅིག་ད་ཨ་ཙི་ད་བྱུང་མ་སོང་བསམ་བསམ་འདྲ་པོ་ཅིག་ད་ཨབ་གྷ་ནི་སི་ཐན་ལ་ཡོད་པའི་ད་ཅིག་གི་མི་དེ་ཚོ་ད་གནམ་ཐང་གི་གནས་ཚུལ་དེ་ཚོ་མཐོང་དུས་ད་དངོས་གནས་ཅིག་སེམས་པའི་ནང་ལོགས་ལ་ཡ་ཨ་ཙི་ད་དཔེ་ས་བྱུང་མ་སོང་བསམ་བསམ་འདྲ་པོ་ཅིག་གི་འདི་འདྲས་བྱུང་གི་འདུག་ཨ། དེ་ནས་གཅིག་ནས་ཨ་ནི་ད་བུད་མེད་དེ་ཚོ་ལ་ཡ་དཀའ་ངལ་ཆེན་པོ་ཅིག་བྱས། ད་ག་ནང་བཞིན་ད་དེ་ཚེ་བརྟན་དབང་ཕྱུག་ལགས་ཀྱིས་གསུངས་སོང་། ཤ་ཡི་འདི་ག་རེ་ཟ་ཤ་ཡི་མུ་སི་ལིམ་དེ་ཚོ་མང་པོ་ཅིག་ལ་ཡ་ཨ་ནི་ཁོ་ཚོ་ཡང་དཀའ་ངལ་ཡོད་པ། ད་དེ་ཚོ་ད་ག་ལེ་ག་ལེ་ད་ཨབ་གྷ་ནི་སི་ཐན་གྱི་གནས་ཚུལ་འདི་ད་ག་ལེ་ཉི་མ་ཉི་མ་འགྱུར་འགྲོ་གི་འདུག་ཨ། ད་ཡིན་ནའི་ང་གནས་ཚུལ་གཅིག་འདི་ང་རང་དོ་སྣང་གཅིག་ག་རེ་བྱུང་སོང་ཟེར་ལབ་ཡིན་ན། ད་ལྟའི་ཏཱ་ལི་བན་གཞུང་འདི་གི་ཁོ་ཚོས་ཅིག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཅིག་ག་རེ་བྱེད་ཀྱི་འདུག་ཟེར་ལབ་ཡིན་ན། རྒྱལ་སྤྱིའི་ནང་ལོགས་ལ་ཡ་ཁོ་ཚོ་ཡག་པོ་ཡོད་པ་མངོན་ཐབས་བྱེད་ཡ་ཅིག་ཡོད་མ་རེད་པས། ང་ཚོ་སྔོན་མ་ནང་བཞིན་མེད། ང་ཚོ་ཡག་པོ་ཡོད། བུ་མོ་ཚང་མ་ཨ་ནི་ག་རེ་ཟེར་དགོས་རེད། མཐོ་སློབ་ལ་འགྲོ་ཡ་མུ་མཐུད་ནས་ཡོང་གི་རེད་ཟེར། ད་ཁོ་ཚོས་ཅིག་གི་རྒྱལ་སྤྱིའི་ནང་ལོགས་ལ་ཡ་མི་ཅིག་པར་ཡག་པོ་སྟོན་ཡག་ཐབས་ཤེས་ཡག་པོ་ཐབས་ཤེས་ཞེ་པོ་བྱེད་ཀྱི་འདུག་ཨ། དེ་ཡང་ང་ཚོས་ཅིག་ག་རེ་ཟེར་དགོས་རེད། དོ་སྣང་བྱེད་དགོས་ཡག་གནས་ཚུལ་ཅིག་རེད་བསམ་གི། ལགས་སོ། དབང་ཕྱུག་ལགས་ཀྱིས་གང་ཁ་སྣོན་གཏོང་ཡ་ཡོད་ན། ངས་དེ་བསམ་གྱི་འདུག་ཨ། འདི་ད་མང་པོ་ཅིག་གིས་ཅིག་གིས་དོན་ཡང་ང་དྲག་སོ་གྲ་སྒྲིག་མི་འདུག་ཅིག་བྱས་སོང་ཨ། ངས་བྱས་འདི་འདྲ་རང་ད་ཨ་ཡིན་བསམ་གྱི་འདུག་དཔེར་ན་ཆ་བཞག་པ་ཡིན་ན། དོན་ཡང་གྲ་སྒྲིག་བྱས་བྱས་ཡིན་ན་སྲིད་འཛིན་ག་རེ་དེ་སྲིད་འཛིན་དེ་ད་ཅིག་བྱེད་དུས་ཙམ་པ་བུ་ཤི་སྐབས་ནས་རེད། ཨ་ནི་ཉུང་ཤོས་ལས་ད་ཨོ་བྷ་མ་སྐབས་ནས་བྱས་གང་ལྟར་ཅིག་ཧ་ལམ་ལོ་རྟག་པར་རེ་ཅིག་དོན་གྱིན་དོན་གྱིན་བྱས་བྱས་ད་དེ་དུས་ནས་མི་གྲ་སྒྲིག་བྱས་བྱས་བསྡད་ཡོད་ཀྱི་རེད་པ། གྲ་སྒྲིག་བྱས་བསྡད་ཡོད་རེད་དེ་ལས་མཐའ་མ་དེ་གང་ལྟར་ད་དམག་དེ་ཐབས་ཡག་མེད་པ་ཆགས་དུས་ཙམ་པ་ད་གང་ལྟར་ཅིག་གིས་ད་རིང་བྱས་མེད་པ་ཡིན་ནའི་དུས་སང་བྱས་པ་ཡིན་ནའི་ལས་ཕལ་ཆེར་གཞུག་གུ་དེ་ཨབ་གྷ་ནི་སི་ཐན་ནང་ལོགས་ལ་ཡ་ཐ་ལི་བན་གྱི་རྒྱལ་ཁ་ཐོབ་ན་ཞིག་བྱས་ཐོབ་པ་ཡིན་ན་གཞུག་གུ་དེ་གང་ལྟར་ང་ཚོ་བརྙན་འཕྲིན་སྒང་མཐོང་ཡག་དེ་མཛེས་པོ་ཞིག་དང་སྙིང་རྗེ་མོ་ཞིག་མཐོང་བ་ཞེ་དྲག་ཁག་པོ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཡིན་ན་ཅིག་གིས་སྔ་དྲགས་པ་རེད། གྲ་སྒྲིག་མི་འདུག་ས་དེ་ང་དེ་ག་འདྲ་ཅིག་ན་བསམ་གྱི་འདུག་ཨ་ནི་ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན། གཅིག་བྱེད་དུས་ད་རིང་ག་ཚོད་རེད། དུས་ཚོད་ཐུང་ཐུང་ཅིག་ལས་མ་འགོར་བ་ཡ་ཨབ་གྷ་ནི་སི་ཐན་གྱི་ནང་ལོགས་ཡོད་པའི་ད་ཐ་ལི་བན་དེ་ཚོའི་གཞུང་ག་རེ་རྒྱལ་ཁབ་དེ་ཟིན། གང་ལྟར་གཞུང་དེ་བྲོས་འགྲོ་དགོས་ཁྱེད་ཅིག་གི་གནས་ཚུལ་སྡུག་པོ་སོགས་རེད། ད་སྡུག་ཅག་ཞེ་དྲག་རེད་པ། ད་འདི་མཐའ་མའི་འབྲས་བུ་དང་འདི་ཚེ་རིང་ལགས་གསུངས་པ་དེ་ནང་བཞིན་རེད། ངས་བྱས་ན་སྡུག་ཤོས་སྡུག་ཤོས་དེ་ཡིན་ན་དངོས་གནས་ཐ་ལི་བན་དེ་ལ་ཡ་བསྒྱུར་བཅོས་མ་ཕྱིན་བྱས་བྱས་སྔ་མོ་ནང་བཞིན་ཡིན་པས་ན་དངོས་གནས་ལུང་པ་དེའི་ནང་ལོགས་བུ་མོ་དེ་ཚོ་ལ་ཡ་ད་བུད་མེད་ལ་ཡ་ཐོབ་ཐང་མེད་པ་བྱས་སྤུ་གུ་སྟོབས་ན་འདི་ག་དེ་སློབ་གྲྭ་བུ་མོ་དང་བུ་གང་ག་ལོག་སློབ་གྲྭར་འགྲོ་མ་ཆོག་ག་ད་བུད་མེད་ཡིན་ན་སོ་སོ་རང་རང་བྱས་བྱས་ཕྱི་ལོགས་འགྲོ་མ་ཆོག་ལས་ཀ་ད་བྱེད་མ་ཆོག་ད་དེ་འདྲས་ཞེ་པོ་ཅིག་ཡོད་རེད། ད་དེ་ཚོ་ཨ་ལས་རྒྱུན་མ་ཆགས་ཀྱི་ཡོད་པ་ཡིན་ན་དངོས་གནས་ཀྱི་ཞེ་དྲག་གི་ད་གང་ལྟར་ང་རང་ཚོ་མི་ཡོད་དོ་ཅོག་གི་གང་ལྟར་སེམས་ཁྲལ་དང་བློ་འབབ་བྱེད་དགོས་ཡ་ཅིག་རེད་བསམ་གྱི་འདུག་ད་ཡིན་ནའི་དེ་དང་དུས་མཚུངས་བྱས་གལ་སྲིད་ད་མི་མང་ཆེ་ཅིག་གིས་ཨབ་གྷ་ནི་སྐོར་གྱི་གནས་ཚུལ་ཤེས་མཁན་དེ་ཚོ་མང་ཆེ་ཅིག་གཏོང་བ། ད་གང་ལྟར་ཐ་ལི་བན་ཐོབ་རྒྱུ་གཏན་འཁེལ་བ་རེད། ད་གཞུང་འདི་གང་ལྟར་ཨ་མི་རི་ཀ་མ་བསྡད་ན་ཨ་ནི་ཨ་མི་རི་ཀ་ནི་མུ་མཐུད་བསྡད་ཐུབ་ཡ་ཡོད་མ་རེད། དེ་ཕྱིན་སོང་ན་གང་ལྟར་སྔ་ཕྱི་མ་གཏོགས་གང་ལྟར་གཞུང་འདི་གང་ལྟར་མེད་པ་བཟོ་རྒྱུ་གཏན་འཁེལ་བ་རེད་ཟེར་འདུག་ཨང་། གལ་སྲིད་འདི་འདྲ་ཡིན་པ་ཡིན་ན་ད། ད་ལྟ་ནང་བཞིན་གྱི་མགྱོགས་པོ་མ་བྱུང་བྱས། ག་ལེ་ག་ལེ་བྱས་བྱས་ལུང་པ་རེ་རེ་བྱས་བྱས་གྲོང་ཁྱེར་རེ་རེ་བྱས་བྱས་ཁྲོམ་གཞུང་རེ་རེ་བྱས་བྱས་དམག་རྒྱག་གི་བསྡད་དགོས་བྱུང་བ་ཡིན་ན་མི་ག་ཚད་ཤི་གི་རེད། གཏོར་སྐྱོན་ག་ཚད་ཡོང་གི་རེད། འདི་མཐའ་མ་དེའི་འབྲས་བུ་དེ་ཡིན་ན་ཨ་ནི་ཐ་ལི་བན་ལ་ཐོབ་ཡིན་པ་ཡིན་ན། ངས་བྱས་པ་ན་དམག་འཁྲུག་ནང་ལ་དམག་ཞེ་པོ་རྒྱག་མི་སེར་ཁྲག་སྦྱོར་ཞེ་པོ་བྱས་བྱས་རྒྱལ་ཁ་ཐོབ་པའི་ཐ་ལི་བན་དེ་ཡིན་ན་ཏན་ཏན་ད་ལྟ་ལས་སླ་པོ་བྱས་བྱས་ཁོ་རྒྱལ་ཁ་ཐོབ་པའི་ཐ་ལི་བན་དེ་ཚོ་ལས་ཞེ་དྲག་སྡུག་ཡོང་གི་རེད་བསམ་གྱི་འདུག་དེ་འདྲ་སོང་དུས་ཙམ་པ་ཨེ་འདྲ་ཅིག་གིས་ད་ཆ་རྐྱེན་བོར་ཙམ་དང་ད་ཐ་ལི་བན་རྒྱལ་ཁ་ཐོབ་རེད་དེ་ཡག་རེད་ལབ་འདི་ཡོང་མ་རེད་པ། ཡིན་ནའི་ཐ་ལི་བན་ལ་ཡ་རྒྱལ་ཁ་ཐོབ་ཀྱི་ཡོད་ཤག་ཅིག་ལ་བསམ་བཏང་པ་ཡིན་ན། ད་རིང་ད་དངོས་གནས་ཅིག་གི་སྤྱིར་བཏང་ཡིན་ན་རྒྱལ་ཁབ་ག་པར་ཡིན་ནའི་རེད། ཅིག་གཞུང་ཅིག་མགོ་རྟིང་སློག་སོང་དུས་མི་ཅིག་སྟོང་ཕྲག་མང་པོ་ཡིན་ན་ཁྲག་ཐོན་ཡག་གི་གནས་ཚུལ་ཅིག་རེད། ད་ལྟ་བར་དུ་ད་ག་ཚོད་ཆེན་པོ་བྱུང་མ་སོང་ང་། ཅིག་བྱེད་དུས་འདི་ནས་མཐོང་བལྟས་པ་ཡིན་ན་ཡང་ངས་བྱས་ན་དེ་མ་འགྲིག་པ་དེ་གས་མ་རེད་བསམ་གྱི་འདུག་དེ་ནས་སྐུ་ངོ་བསྟན་འཛིན་ལགས། ད་ཨ་མེ་རི་ཀ་གི་གཞུང་གི་ངོས་ནས་ཨབ་གྷ་ནི་སི་ཐན་གྱི་ནང་ལ་མི་ལོ་20་ཙམ་ལ་ད་མི་རྒྱུ་གཉིས་ཆ་གི་འགྲོ་གྲོན་ཕོན་ཆེན་པོ་བཏང་ནས་དམངས་གཙོའི་ལམ་ལུགས་ཅིག་ལ་བསྒྱུར་ཡ་ལ་ཐབས་ཤེས་འཐེན་པ་འདི་མཐའ་མ་དེ་ལ་ད་ཏཱ་ལི་བན་གྱི་ཉི་མ་ཁ་ཤས་ཀྱི་རིང་ལ་དབང་སྒྱུར་བྱས་ཡོང་དུས་སྐབས་ལ་ཅིག་འདི་ཨ་མེ་རི་ཀས་ད་ལྟ་བར་དུ་ནུས་པ་བཏོན་ཡ་དེ་ཅིག་འཕྲོ་བརླག་འདྲ་བོ་ཡང་ན་དེ་འདྲ་ཅིག་དགོངས་ཀྱི་ཡོད་ན་སྐུ་ངོ་གིས། ང་རས་འདུག་སེ་བལྟས་པ་ཡིན་ན། ཨ་མི་རི་ཀས་འབད་རྩོལ་བྱས་པ་ད་ཆབ་སྲིད་ཀྱི་ཐོག་ནས་རེད། རེད་པ། དམངས་གཙོའི་གཞུང་ཅིག་བཙུགས་ཐུབ་ཡ་འབད་རྩོལ་བྱས་པ། དེ་མིན་པ་ལུང་པ་ཡར་རྒྱས་བཏང་ཡ་ལ་མཐུན་འགྱུར་རོགས་རམ་བྱས་པ། མ་ཟད་ཅིག་ཨབ་གྷ་ནི་སི་ཐན་དམག་མི་ལ་སློབ་སྦྱོང་སྤྲད་པ། ཨ་ནི་ལྷག་པར་དུ་ལུང་པའི་ནང་ཤེས་རིག་གོང་འཕེལ་ཡོང་ཡ། དེའི་ནང་ནས་བུད་མེད་ཚོ་བུ་མོ་ཚོ་སློབ་གྲྭར་འགྲོ་ཐུབ་ཡ། བུད་མེད་ཀྱི་ཐོབ་ཐང་སྐོར་ད་ལོ་20་ཙམ་འགོར་འབད་རྩོལ་བྱས། རྒྱབ་སྐྱོར་བྱས། རོགས་པ་བྱས་པ་དེ་ཁྱད་པར་ཆེན་པོ་ཕྱིན་ཡོད་རེད་བསམ་གྱི་འདུག་ཨ་ནི་དེ་དང་མཉམ་དུ་ཨ་མི་རི་ཀ་གཅིག་པོ་མ་རེད་པ། ཨ་མི་རི་ཀ་གཞུང་གིས་གཙོ་བོ་འགན་དེ་འཁྱེར། དེ་མིན་པ་གཞུང་གཞན་པ་ཚང་མ་ནུབ་ཕྱོགས་གཞུང་གི་མང་པོ་ཅིག་གིས་འདི་ནང་ལ་ལས་འགུལ་ནང་ལ་ཡོད་རེད། ལྷག་པར་དུ་ཨབ་གྷ་ནི་སི་ཐན་ནང་ལ་ཡང་ཨབ་གྷ་ནི་སི་ཐན་གཞུང་གི་ལས་ཁུངས་གཅིག་པོ་མ་ཡིན་པ་སྒེར་གྱི་ཚོགས་པ་སྐྱིད་སྡུག་འདྲ་མི་འདྲ་འདི་ནང་ལས་འགུལ་བྱས་བྱས་ལོ་20་ཙམ་འགོར། བུད་མེད་ཀྱི་སློབ་སྦྱོང་གི་གོ་སྐབས། བུ་མོ་ཚོ་སློབ་གྲྭར་འགྲོ་ཐུབ་ཡ། སྤྱི་ཚོགས་ནང་ལ་ཅིག་ཁྲིམས་དང་རང་དབང་དང་དམངས་གཙོ་ཟེར་ཡ། ད་ག་ནང་བཞིན་སྤྱི་ཚོགས་ཡི་གོང་འཕེལ་འགྲོ་ཡ་ལ་ཅིག་བམ་ལིང་དགོས་ཀྱི་ཡོད་པ་དེ་ཚོ་ཚང་མ་ཉམས་མྱོང་དང་བསླབ་བྱ་ཞེ་པོ་ཅིག་ཐེབས་ཡོད་རེད་བསམ་གྱི་འདུག་ད་ད་ལྟའི་སྐབས་དེ་ཆབ་སྲིད་ཀྱི་འཛིན་སྐྱོང་འགྱུར་བ་ཆེན་པོ་ཕྱིན་པ་རེད། ཨ་ནི་དེ་མི་ཚང་མ་འདོད་པ་ཡོད་པ་ཅིག་གཅིག་བྱས་ན་ཕྱིན་ཡོད་ཀྱི་མ་རེད་དེ། ལོ་20་རིང་གི་ཉམས་མྱོང་དེ་ཏན་ཏན་སྔ་ཕྱི་མ་གཞི་ཁོ་ཁྱད་པར་ཞིག་ཐོན་གྱི་རེད་བསམ་གྱི་འདུག་ཨ་ནི་དེའི་སྒང་ལ་ད་རེས་ད་གནས་ཚུལ་ཐབས་སྐྱོ་པོ་ཅིག་རེད་དེ། ཨབ་གྷ་ནི་སི་ཐན་ནས་མི་འབུམ་གཅིག་གཉིས་ད་ཕྱི་ལོགས་ལ་གྱར་འགྲོ་གི་ཡོད་རེད། ཨི་རན་ལ་སྐྱབས་བཅོལ་བྱེད་དགོས་རེད། པ་ཀི་སི་ཐན་འགྲོ་དགོས་རེད། རྒྱ་གར་དུ་ཕར་སླེབས་ཡོད་རེད། ཨ་ནི་ལྷག་པར་དུ་ད་ཨ་མི་རི་ཀ་དང་ནུབ་ཕྱོགས་རྒྱལ་ཁབ་ལ་སྐྱབས་བཅོལ་མང་པོ་ཞིག་སླེབས་ཡོད་རེད་བ། དེ་ཚོ་ཚང་མ་མི་ཨབ་གྷ་ནི་སི་ཐན་ཞེན་ཁོག་ཡོང་གི་རེད། ང་ཚོ་བོད་པ་སྐྱབས་བཅོལ་ཕྱིན་པ་ནང་བཞིན། སྔ་ཕྱི་ཕྱི་མ་ཞིག་ཕ་གིའི་བམ་ལིང་རུ་བལྟས་བྱུང་བ་ཡིན་ན། ཕྱི་ལ་ཡོད་པའི་མི་དེ་ཚོ་ཚང་མས་ཨབ་གྷ་ནི་སི་ཐན་ལ་ཕན་པ་བྱེད་ཡག་གི་གོ་སྐབས་ཅིག་སླེབས་ཀྱི་རེད། ཨ་ནི་ཨ་མི་རི་ཀས་ལོ་20་རིང་གི་འབད་རྩོལ་བྱས་པ་དེ་ཚོ་གྲུབ་འབྲས་ཅིག་ཏན་ཏན་ཐོན་གྱི་རེད་བསམ་གྱི་འདུག་ཁོས་ནི་ད་རེས་ཀྱི་གནས་ཚུལ་དེ་རེད་བ། ལྟ་སྟངས་མང་པོ་འདུག་ཨ། ད་སྐྱོན་ཕྱིན་པ་དང་ནོར་འཁྲུལ་ཕྱིན་པ་ལྟ་སྟངས་ཅིག་རེད། ཡང་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ཚོ་ཚང་མ་བལྟས་པ་ཡིན་ན། གཅིག་བྱས་ན་ཨབ་གྷ་ནི་སི་ཐན་མི་མང་ལ་ཡག་ག་ཅིག་དང་ཕ་གིའི་ས་ཁུལ་ལ་ཅིག་འགྱུར་བ་ཆེན་པོ་ཞིག་འགྲོ་ཡག་གི་རེ་བ་ཞིག་ད་ཡོད་རེད་བསམ་འདུག་ལགས་སོ། ཨ་ནི་ཚེ་དབང་རིག་འཛིན་ལགས། ད་ད་ལྟ་ཨ་མི་རི་ཀ་གི་ངོས་ནས་ཨབ་གྷ་ནི་སི་ཐན་གི་ནང་དམངས་གཙོའི་གཞུང་ཞིག་བཙུགས་ཡག་གི་ཆེད་དུ་ལོ་ངོ་20་ལྷག་གི་རིང་ལ་ད་མི་མང་ལ་དམངས་གཙོའི་ཕྱོགས་གོ་རྟོགས་སྤེལ་ཡ་དང་འོས་བསྡུ་བྱེད་ཡ་དང་སློབ་གསོ་སྤེལ་ཡ་དང་འདི་འདྲའི་ད་ཕྱག་ལས་མང་པོ་ཅིག་གནང་ཡོད་རེད། དེའི་སྒང་ནས་ཨབ་གྷ་ནི་སི་ཐན་གི་ད་ལྟ་གཞུང་འཛིན་དེ་ཚོ་གི་ནང་གི་གཞུང་འབྲེལ་མི་སྣ་དེ་ཚོ་ཡིན་ནའི་སྔོན་མ་ནུབ་ཕྱོགས་ཡུལ་གྲུ་ཁག་ནས་ད་ལྟ་སྲིད་འཛིན་གྷ་ནི་དང་ཁོ་ཚོ་ཡིན་ན་ནུབ་ཕྱོགས་ཡུལ་གྲུ་ཁག་ནས་སློབ་གཉེར་གནང་འཚོ་གནས་བྱས་ནས་ཡར་ཕར་འགྲོ་ནས་དེ་འདྲའི་བྱེད་རྒྱུ་རེད་འདུག་ད་ཡིན་ན་ཡང་གལ་ཏེ་རྒྱལ་ཁབ་ཅིག་གི་གཞུང་མང་གཉིས་ཆ་ལ་དམངས་གཙོ་གི་ལྟ་བ་བརྟན་པོ་དང་ད་དེ་འདྲའི་མེད་པ་ཡིན་ན། ཅིག་རྒྱལ་ཁབ་གཞན་པ་ཅིག་གིས་དེའི་ནང་འགྲོ་བྱས་ག་ཚོད་ཐབས་ཤེས་འཐེན་པ་ཡིན་ན་ཡང་མཐའ་མ་དེ་ལ་ཨ་ནི་ད་ཡོང་གི་མེད་པ་དེ་ད་ལྟ་ཨབ་གྷ་ནི་སི་ཐན་གྱི་གཞུང་སྲིད་ལ་འགྱུར་བ་འགྲོ་ཡོད་རྒྱུ་འདི་གིས་མཚོན་གྱི་ཡོད་རེད། འདིའི་སྒང་ནས་ང་ཚོ་བོད་མི་ཚོ་ལ་བསླབ་བྱ་ལེན་ཡ་གང་ཡོད་པ་དགོངས་ཀྱི་ཡོད་ན། ད་རེད། ད་དེ་ཡང་ད་ཚེ་རིང་སྐྱིད་ལགས་གསུངས་པ་ནང་བཞིན་2019་ལ་ཡ་ཨབ་གྷན་པེ་པར་ཟེར་ཡ་ཅིག་གི་རྩོམ་གལ་ཆེན་པོ་ཅིག་ཐོན་སོང་བ། དེའི་ནང་ལོགས་ལ་ད་ག་རང་བཤད་ཀྱི་ཨ་རི་གི་ད་ཨབ་གྷ་ནི་སི་ཐན་ནང་ལོ་སྟོང་ན་ད་ག་ར་བ་བསྡད་ནས་ཁོང་ཚོ་ལ་ཡ་རྩ་བའི་ཨབ་གྷན་གི་ཅིག་འགྲོ་སྟངས་དེ་ཅིག་གི་ཕན་ཌ་མེན་ཊལ་ད་རྨང་གཞིའི་ཅིག་སློབ་སྦྱོང་དེ་འདྲས་འཇོན་མ་རེད་པས། ཧ་གོ་ཡ་ཅིག་ལུང་པ་དེ་དེ་ཁྱོན་ནས་ཧ་གོ་གི་མི་འདུག་ཁོང་ཚོས་སྡོམ་དེ་འདྲས་ཞིག་བརྒྱབ་འདུག་ང་། ད་ག་ནང་བཞིན་གཅིག་པ་གཅིག་རྐྱང་རེད་བསམ་གི། རྒྱ་མི་ ད་ཅིག་གི་གུང་ཁྲན་ཏང་དེ་བོད་ནང་ལོགས་སླེབས་ནས་ད་ལོ་ཧ་ལམ་ལོ་70་ཕྱིན་པ་རེད། 51་ནས་བརྩིས་པ་ཡིན་ན། ད་ལོ་70་ཟེར་ག་བསྡོམས་ན་ལོ་མི་ཐོག་གཉིས་གསུམ་བརྗེ་འགྲོ་གི་ཡོད་རེད། དེ་ལས་ད་དུང་ངས་གནས་ཚུལ་མང་པོ་ཅིག་ལ་བལྟས་པ་ཡིན་ན་ཅིག་གི་རྒྱ་མིས་བོད་པ་འདི་ད་དུང་མགོ་ཚོས་མི་འདུག་བསམ་བསམ་འདྲ་བོ་ཅིག་གི་ང་རང་ཚོར་བ་འདི་ཤུགས་ཆེན་པོ་སླེབས་ཡོང་གི། ད་འདི་ཡིན་དུས་ཅིག་གི་མགོ་ད་ལོ་བསྡོམས་ན་ད་ག་རང་བསྡད་ནས་མགོ་མ་ཚོས་ན་ད་ཅིག་གི་རྒྱ་མིས་བོད་པ་འདི་དངོས་གནས་མགོ་ཚོས་ཀྱི་རེད་པས་ཟེར་ཡ་ཡོད་མ་རེད་པས། དེ་མགོ་ཚོས་ཡ་མེད་པ་དེ་ད་ཕལ་ཆེར་ད་དུས་ཚོད་ཆ་ནས་ད་འགྲིག་གི་མ་རེད། དེ་ལས་གང་ལྟར་ད་རེས་ཀྱི་ཨ་རིའི་ཉམས་མྱོང་དེ་ནས་བལྟས་པ་ཡིན་ན་གསལ་པོ་ཞེ་པོ་ཅིག་རྒྱ་ནག་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། ད་བསླབ་བྱ་ལེན་ཡ་གསལ་པོ་ཞེ་པོ་ཅིག་འདི་ཏན་ཏན་ཆགས་ཡོད་རེད་བསམ་གི། ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་མང་གཙོ་གི་ལམ་ལུགས་ཅིག་ལ་ད་འགྲོ་གི་ཡོད་རེད། འདིའི་ཕྱོགས་ནས་ང་ཚོས་ཡང་བསླབ་བྱ་ལེན་དགོས་ཡ་གང་འདུག་བཙན་བྱོལ་བའི་གཞུང་གི་སྒྲིག་འཛུགས་དང་ལམ་ལུགས་མི་མང་གི་སྒང་ནས་ད་ལྟ་ཨབ་གྷ་ནི་སི་ཐན་གི་ནང་གི་གཞུང་སྲིད་ཀྱི་འཕོ་འགྱུར་འདིའི་སྒང་ནས། ད་གཙོ་གཙོ་འདི་རེད་བསམ་གི་ཡོད། ད་ག་རེ་ཟེར་དགོས་རེད། གཅིག་གི་གཞུང་ནང་ལོགས་ལ་ཡ་ལུང་པ་གཅིག་གི་ད་མི་རིགས་འདིའི་ནང་ལོགས་ལ་ཡ་འགྱུར་བ་ག་རེ་བཏང་པ་ཡིན་ནའི་རེད། ད་གཞུང་གི་འགྱུར་བ་བཏང་པ་ཡིན་ནའི་རེད། གཅིག་གི་བྱེད་སྟངས་བྱེད་ལུགས་ག་རེ་འགྱུར་བ་བཏང་པ་ཡིན་ནའི་གཙོ་བོ་མི་མང་གི་གཅིག་ག་རེ་ཟེར་དགོས་རེད། འདི་ལ་ཡ་དགའ་མོས་ཡོད་བསྡད་པ་ཅིག་ད་གཅིག་གི་ག་རེ་ཟེར་དགོས་རེད། མི་མང་གི་འདོད་པ་ཡོད་བསྡད་པ་ཅིག་མེད་པ་ཡིན་ན་ག་ཚོད་ད་ག་ཚོད་མོ་ག་ཚོད་བྱས་པ་ཡིན་ནའི་ཁོ་ཡོང་གི་མེད་པ་འདི་ཧ་ལམ་ཐག་ཆོད་ཚར་བ་འདྲ་པོ་ཅིག་རེད་བསམ་གི། དེ་ནས་ང་ཚོས་བསླབ་བྱ་གཅིག་ལེན་ཡ་གཅིག་ག་རེ་ཡོད་རེད། ག་རེ་འདུག་བསམ་གི་འདུག་ལབ་ཡིན་ན་ད་རིང་གནས་ཚུལ་དེ་ནས། ཕྱི་ལོགས་ཀྱི་ག་རེ་ཟེར་དགོས་རེད། གནོན་ཤུགས་ག་ཚོད་མོ་ག་ཚོད་ཡོད་པ་ཡིན་ནའི་མཐའ་མ་དེ་ལ་ཡ་སྡོམ་བརྒྱབ་དུས་ད་ལུང་པའི་དཀའ་རྙོག་དེ་སེལ་དགོས་ཡོད་ན་རེད། ད་མཐའ་མ་དེ་བབས་ས་དེ་སོ་སོ་རེད་འདུག་ང་། ད་ཏཱ་ལི་བན་ཡིན། ཨབ་གྷ་ནི་སི་ཐན་ཡིན་ན་ཏཱ་ལི་བན་དང་ཨ་ནི་ཨ་ཤ་རབ་གྷ་ནི་གི་གཞུང་དེ་ཚོ་ཁོ་གཉིས་གཉིས་བར་དུ་ད་ག་འདྲ་སྐད་ཆ་ད་ཡག་པོ་ཞིག་ད་བྱུང་ཡོད་མ་རེད། དེ་ལས་ག་འདྲ་བབས་ས་དེ་ཕྱི་ལོགས་ཀྱི་ད་ག་རེ་ཟེར་དགོས་རེད། ག་ཚོད་མོ་ག་ཚོད་ཡོད་ནའི་བབས་ས་སོ་སོའི་སྒང་ལ་ཡིན་དུས་འདིའི་སྒང་ལ་བསམ་བློ་བཏང་བ་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་ཆེ་བཞེས་ཀྱི་ད་གཅིག་གི་ག་རེ་ཟེར་དགོས་རེད། ད་གཅིག་གི་འདི་དབུ་མའི་ལམ་བརྒྱུད་ནས་རང་སྲིད་རང་སྐྱོང་རྩོད་ཡ་དེ་ཡིན་པ་ཡིན་ན་དེ་ཚོ་ལ་ཡང་དམིགས་བསལ་གྱི་གཅིག་ག་རེ་ཟེར་དགོས་རེད། འདི་འདྲས་ལ་ཡ་གཅིག་གི་སྒོ་ནས་ཡང་གཅིག་གི་སྐྱབས་མགོན་རིན་པོ་ཆེ་གི་སྲིད་བྱུས་འདི་འདྲས་ལ་ཡ་གཅིག་ངོ་མཚར་སྐྱེ་དགོས་ཡ་འདྲ་བོ་ཅིག་ཏན་ཏན་མཐོང་གི་འདུག་བསམ་གི་འདུག་ལགས་སོ། ཨ་ནི་དབང་ཕྱུག་ལགས། ད་ལྟ་ཨ་མི་རི་ཀ་གི་ངོས་ནས་ཨབ་གྷ་ནི་སི་ཐན་ནང་ལོ་ངོ་20་ལྷག་ལ་ད་དཔལ་འབྱོར་སློབ་གསོ་ཨ་ནི་དམངས་གཙོའི་ད་འདི་འདྲའི་གོ་རྟོགས་ད་དེ་ཚོ་སྤེལ་བྱས་རྒྱུན་རིང་པོ་འདི་འདྲའི་ཅིག་ཕྱིན་ཡོད་རེད། མཐའ་མ་དེ་ལ་འདི་འདྲའི་གི་སྲིད་འགྱུར་བྱུང་ཡོད་རེད། ད་ཨ་མི་རི་ཀ་ཡིན་ན་འཛམ་བུ་གླིང་འདིའི་སྒང་ལ་དཔལ་འབྱོར་ཨ་ནི་དམག་གི་སྟོབས་ཤུགས་ཨ་ནི་སློབ་གསོ་ག་རེ་གི་སྒང་ལ་དམངས་གཙོ་ག་རེ་གི་སྒང་ལ་ཡིན་ན་ལམ་ལུགས་ཡག་ཤོས་དང་རྩེར་སོན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་མཐའ་མ་དེ་ལ་ཨབ་གྷ་ནི་སི་ཐན་གི་ནང་གི་གཞུང་དམག་གི་རྒྱབ་རྟེན་ཕྱིར་འཐེན་བྱེད་ཡ་དང་ཨ་ནི་ཏཱ་ལི་བན་ལ་ད་ཅིག་རྒྱལ་ཁ་སྤྲད་ཡ་ལབ་དགོས་རེད། རྩ་གཏོར་མ་བཏང་བ་བཅས་ག་རེ་བྱས་ནས་འདི་འདྲའི་བྱས་བཞག་རེད། འདི་ག་འདྲ་འདྲ་བོ་ཅིག་ལ་ངོས་འཛིན་བྱེད་དགོས་གོ་རེད། རེད། ད་འདི་ཁྱེད་རང་གཅིག་བྱེད་དུས་ཙམ་པ་འདི་གསུངས་སོང་ཨ། གཅིག་ཨ་མི་རི་ཀའི་གཅིག་ལམ་ལུགས་དེ་ཚོ་དམངས་གཙོ་དང་འདི་འདྲ་སོང་ཙང་ཡག་ཤོས་ཅིག་རེད། ད་ཨ་ལས་ཡག་ཤོས་དེ་གང་གས་ངོས་འཛིན་བྱེད་ཀྱི་ཡོད་ནའི་མེད་ནའི་ཁྱད་པར་མི་འདུག་གཅིག་བྱེད་དུས་ད་རེས་ཨ་མི་རི་ཀ་ལ་ཡ་གང་ལྟར་རྒྱལ་ཁ་མ་ཐོབ་ཡག་གི་རྒྱུ་མཚན་ཁོ་རང་ཨ་མི་རི་ཀའི་ལམ་ལུགས་དང་འབྲེལ་བ་བཞག་ཡོད་རེད་བསམ་གྱི་འདུག་དམག་གི་སྟོབས་ངོས་ནས་བཤད་པ་ཡིན་ན་ཨ་མི་རི་ཀའི་དམག་དཔུང་གིས་ཐ་ལི་བན་གཏོར་མ་ཐུབ་ཡག་དེ་རྩ་བ་ཉིད་ནས་ཡོད་མ་རེད། སྔ་མོ་ངས་དྲན་ཡག་བྱས་ན་གཅིག་གིས་ཐ་ལི་བན་ཕ་གི་ཡ་ལོ་20་ཐམ་པའི་གོང་ལ་ཡ་གཏོར་དུས་ཙམ་པ་ཆུ་ཚོད་ཁ་ཤས་ནང་ལོགས་ལ་ཡ་ཐ་ལི་བན་གྱི་གཞུང་དེ་དེ་དུས་གཞུང་རང་ཆགས་བསྡད་ཡོད་རེད། ཕ་གི་ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཁ་བུལ་ལ་ཡ་མུ་ལ་ཨོ་མར་དང་དེ་ཚོ་གང་ག་ལོག་ཕོ་བྲང་ནས་ལམ་སང་བུད་བྱས་ཆུ་ཚོད་དྲུག་བདུན་ནང་ལོགས་ལ་ཡ་གང་ལྟར་དེ་གས་ཕུད་བྱས་རི་གང་ལྟར་ཕྱིན། རྦད་དེ་ཁྱུག་ཙམ་ཅིག་ལ་གཏོར་བཞག་པ། ད་དེ་ཚོ་དམག་གི་ཐོག་ནས་ད་གང་ལྟར་ཅིག་གི་ཨ་མི་རི་ཀའི་དམག་དཔུང་གིས་ཐ་ལི་བན་ཡིན་ན་གཏོར་མ་ཐུབ་ཡ་ཅི་ཡང་ཡོད་མ་རེད། ད་ཡིན་ན་ལས་ཨ་མི་རི་ཀའི་ད་ལྟའི་ཅིག་གི་སྤྱི་ཚོགས་ཀྱི་གནས་སྟངས་དང་ཁོའི་ཀུན་སྤྱོད་ཀྱི་ཅིག་ཁོའི་ཚད་འཛིན་ས་འབྱོར་བ་དེ་ཚོ་བྱེད་དུས་ཙམ་པ་ཡིན་ན། མི་གཅིག་གི་དགྲ་བོ་ཡིན་པ་ཡིན་ན་ལས་ཕ་གིའི་བསད་ག་འགྲོ་དུས་ཙམ་པ་དངོས་གནས་ཁོ་བསད་དགོས་སའི་ཨ་ནི་ཅིག་གི་ད་ཕ་གིའི་དམག་མི་ཡིན་ནའི་ཡུལ་དམག་ཡིན་ནའི་ཐ་ལི་བན་གྱི་མི་ད་ག་རང་ཕལ་ཆེར་བསད་ཆོག་གི་ཡོད་པ་ཡིན་ནའི། དེའི་ཞོར་ལ་ཡང་གཡས་གཡོན་ལ་ཡོད་པའི་ཨ་ནི་ཅིག་གི་ཞི་བའི་མི་སེར་དེ་ཚོ་མ་བསད་ཡག་ཐབས་ཤེས་བྱེད་ཡག་དང་། ག་འདྲ་ཡིན་ན་ལས་གཟབ་གཟབ་བྱས་བྱས་གཏོར་སྐྱོན་དེ་ཚོ་གང་ཉུང་ཉུང་བྱེད་ཡག་དང་། ད་དེ་འདྲའི་བཟོ་ལྟ་ཅིག་གི་གང་ལྟར་ད་ཀུན་སྤྱོད་ཀྱི་ཐོག་ནས་ཁོ་ཚད་གཞི་དེ་མཐོ་པོ་ཞེ་པོ་ཞིག་འཛིན་དུས་ཙམ་པ། ཨ་ནི་ཐ་ལི་བན་གསུམ་དེ་ཁོ་ཚོ་ཡུལ་དམག་རེད། ད་རིང་ཞིང་ཁ་བཏབ་པ་ཕྱིན་སང་ཉིན་དམག་རྒྱག་ག་ཡོང་བྱེད་མཁན་ཡིན་དུས་ཙམ་པ། ཅིག་འཐོམ་པའི་བཟོ་ལྟ་ཅིག་ཡོད་རེད། ཕ་གིར་ཡ། གཅིག་གིས་བསད་ན་འགྲིག་གི་ཡོད་དང་འདི་བསད་ན་འགྲིག་གི་མེད། ད་རིང་མི་དཀྱུས་མ་ཡིན་པའི་བཟོ་བྱས་བསད་མ་ཐུབ་བྱས་སང་ཉིན་ཡང་ཚུར་འཛིང་ག་ཡོང་བྱེད་ཙམ་པ། ད་གལ་སྲིད་འདི་མར་བརྗེ་པོ་རྒྱབ་བྱས་ང་རང་བསམ་བློ་བཏང་ན་ད། གལ་སྲིད་ར་ཤི་ཡ་ཡིན་ནའི་རེད། འོ་མིན་ན་ཨི་རན་ཡིན་ནའི་རེད། ཡང་ན་རྒྱ་ནག་ཡིན་ནའི་རེད། དཔེར་ན་ཆ་བཞག་རྒྱ་ནག་ལ་ཆ་བཞག་ན་ད་ང་རང་ཚོ་ཐག་ཉེ་ཤོས་སུ་ད། 50 57 58་ཙམ་པ་ལ་ཡ། ཨ་མདོ་ངོས་ལ་ཡ་རྒྱ་ནག་གི་གང་ལྟར་དམག་མི་ཅིག་ག་ཚོད་རེད་དྲག་གནོན་བྱས་པའི་སྐབས་ལ་ཡ། མགོ་ལོག་དང་སྐྱེ་རྒུ་མདོ་དེ་ཚོ་ཁོ་ཚོས་全盘ཟེར་བ་རེད། 全盘ཟེར་ག་རེ་ཟེར་བ་ཟེར་ན། འདིའི་མགོ་ལོག་དང་སྐྱེ་རྒུ་མདོ་ལ་ཡོད་པའི་མི་དེ་ག་ཚང་མ་ངོ་ལོག་པ་རེད། ད་རྡོག་རྡོག་བཤད་ན། མགོ་ལོག་དང་སྐྱེ་རྒུ་མདོ་ལ་ཡོད་པའི་ད་བོད་པ་རྒན་གཞོན་མེད་པ། ཕོ་མོ་སྐྱེ་བ་མེད་པ། སྤུ་གུ་དང་ཚང་མ་ལོ་སུ་བསད་ནའི་འགྲིག་གི་རེད། ད་གང་ལྟར། དེ་བསད་པ་མ་ཟད་ཡིན་ན་སྐྱེ་རྒུ་མདོ་དོ་བ་ལ་ད་མི་སེར་གང་ག་ཚོགས་འདུ་ཤོག་ལབ་འདི་ག་གང་སྒོ་ར་ཞིག་ན་བཅུག་མེ་མདའ་བརྒྱབ་བསད་པའི་འདི་གནས་ཚུལ་འདི་ཞེ་དྲག་བྱུང་བ་རེད། གལ་སྲིད་ཨ་མི་རི་ཀའི་དམག་དཔུང་གིས་འདིའི་བྱེད་སྟངས་སུ་དེར་བྱས་ཡོད་ན་ཐ་ལི་བན་གཏོར་མ་ཐུབ་ཡ་ག་རེ་རེད། དེ་ཏན་ཏན་གཏོར་ཐུབ་ཀྱི་རེད་བ། ད་ཡིན་ནའི་དེ་འདྲས་ཞིག་མེད་པ་བྱས་ཨ་མི་རི་ཀའི་དམིགས་ཡུལ་དེ་ཡིན་ན་ཕ་གིའི་མི་བསད་ཡ་དེ་གཙོ་བོ་མེད་པ་བྱས་བྱས་ག་འདྲས་བྱས་བྱས་ཕ་གིའི་སྤྱི་ཚོགས་དེ་འགྱུར་ལྡོག་བཏང་ཡ་དང་ཨ་ནི་དེ་བྱེད་དུས་ཙམ་པ་ཨ་ནི་ད་དེ་ཚོ་ཡིན་ན་ཞེ་དྲག་གི་ད་ལས་ཀ་ཁག་པོ་རེད། བྱས་ཙང་ཁོ་ཚོས་བཤད་སྲོལ་ཅིག་ཡོད་རེད། ཕྱིའི་རྒྱལ་ཁབ་ཅིག་གིས་ལྷག་པར་དུ་སྟོབས་ཆེན་རྒྱལ་ཁབ་ཅིག་གིས་རྒྱལ་ཁབ་ཅིག་ནང་བྱུང་བཞིན་པའི་གནས་ཚུལ་སྡུག་ཅག་འབྱོར་བ་དེ་བཀག་ཐུབ་ཀྱི་རེད། ཡིན་ནའི་གནས་ཚུལ་ཡག་པོ་ཞིག་བཟོ་ཡ་དེ་ཡིན་ན་ཞེ་དྲག་ཁག་པོ་རེད་ཟེར་བྱས་ཙང་ཨབ་གྷ་ནི་སི་ཐན་ནང་ཨ་མི་རི་ཀས་གང་ལྟར་ཕ་གིར་ཡ་ཅིག་དང་པོ་དེ་ཐ་ལི་བན་གྱི་བུ་མོ་དེ་ཚོ་ལ་ཡ་སྡུག་པོ་དེ་བྱས་པ་དེ་ཡིན་ན་བཀག་པ་རེད། དེ་ཡིན་ནའི་ལས་སྤྱི་ཚོགས་ཁོ་རང་ལ་ཡ་རྩ་བའི་ཐོག་ནས་འགྱུར་ལྡོག་བཏང་བྱས་ཡིན་ན་དེ་བྱེད་ཡ་དེ་ཨ་ནི་ཞེ་དྲག་ཁག་པོ་རེད་བསམ་འདུག་དེའི་སྒང་དེ་ངས་བྱས་ན་བསམ་བློ་གཞན་པ་ཅིག་ང་ཚོ་བཏང་པ་ཡིན་ན་ཨ་མི་རི་ཀས་ག་ཚོད་རེད་ཕ་གི་ད་ཨབ་གྷ་ནི་སི་ཐན་ནང་འགྲོ་ཡ་དེ་དང་པོ་དང་པོ་དེ་མཁྱེན་དགོས་ཡ་ཅིག་ག་རེ་ཟེར་ན། ཨ་མི་རི་ཀའི་དམག་དཔུང་ཕ་གིར་འགྲོ་དགོས་ཡ་རྒྱུ་མཚན་ག་རེ་འགྲོ་དགོས་ཡ་དེ་ཡིན་ན། 2001་ལོ་ལ་ཡ་ཡིན་ན་ཟླ་བ་9་པའི་ཚེས་11་ཉིན་ཀ་ཨབ་གྷ་ནི་སི་ཐན་ནང་ཡོད་པའི་ཐ་ལི་བན་ཕྱོགས་ཁག་གིས་ཡིན་ན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལོགས་ལ་ཡ་འཛམ་གླིང་ཚོང་དོན་སྒྲིག་འཛུགས་ཀྱི་ཁང་པ་ལ་ཡ་གཏོར་རྒོལ་བཏང་བྱས་ཡིན་ན་མི་3000་བསད་པ་ད་འཛམ་བུ་གླིང་ནང་སྟོབས་ཆེ་ཤོས་རྒྱལ་ཁབ་དེ་ནང་ཡོང་བྱས་3000་བསད་ག་ཡོད་ན་ད་ཕར་ད་ག་འདྲ་བྱས་ན་རྒྱལ་ཁབ་སུ་ཡིན་ནའི་དགྲ་ཤ་ལེན་གྱི་རེད་བ། ད་ལེན་ཡག་གི་ནུས་པ་ནི་ཡོད་རེད། ད་ཡིན་ན་ལས་ཨ་མི་རི་ཀའི་ཕ་གིར་ཕྱིན་ད་དངོས་གནས་ཅན་སྤྱིར་བཏང་ཡིན་པ་ད་རྒྱལ་ཁབ་དེ་ལ་ཞེ་པོ་ཅིག་ཁོང་ཁྲོ་བྱས་བྱས་རྒྱལ་ཁབ་དེ་ཐེ་ཚལ་པ་ད་རེད་བཟོ་དགོས་ཡ་ཅིག་ཡོད་རེད་པ། དེའི་ཚབ་ཡིན་ན་ཨ་མི་རི་ཀའི་ཕ་གིར་ཕྱིན་སློབ་གྲྭ་བརྒྱབ། ཅིག་གི་བུ་མོ་གཏུམ་ནག་དེ་ག་ཟེར་ཡ་བྱས་བུ་མོ་དེ་རིང་ཁ་སང་ཡིན་ན་བུ་མོ་སློབ་གྲྭ་ཡོད་པའི་ཁོ་རང་ཧ་ལམ་ས་ཡ་གཅིག་དང་སློབ་གྲྭ་ཆེ་ནང་ལོགས་ལ་ཡོད་པའི་བུ་མོའི་གྲངས་ཀ་དེ་ཡིན་ན་དེ་རིང་ཁ་སང་སྤུ་གུ་བུ་ལས་མང་ཡོད་རེད་ས། ད་ག་འདྲ་མི་ཚོགས་གཉིས་གསུམ་ཅིག་ནང་བསྟན་འཛིན་ལགས་ད་ཁོ་ན་ཚོ་ད་གིན་གསུངས་སོང་། གསོ་སྐྱོང་བྱས་བྱས་གང་ལྟར་ཨབ་གྷ་ནི་སི་ཐན་གྱི་ད་ལྟ་ང་ཚོས་མཐོང་ཡག་གི་བརྙན་འཕྲིན་ཐོག་ལ་ཡ་གཅིག་གི་དམག་ཤོར་ཕྱིན་པ་དང་ཐ་ལི་བན་ཡོང་གི་ཡོད་པ་དང་ཨབ་གྷ་ནི་སི་ཐན་མི་མང་བྲོས་འགྲོ་གི་ཡོད་པ་དེ་ང་ཚོའི་མིག་མདུན་མཐོང་ཡག་ཡོད་རེད། དེ་ལས་ཡིན་ནའི་ལས་ཨབ་གྷན་གྱི་ཡིན་ན་ཕ་གིའི་སྤྱི་ཚོགས་ལ་ཡ་རྩ་བའི་ཐོག་ནས་ལོ་20་ནང་ལོགས་ལ་ཡ་འགྱུར་ལྡོག་ཞེ་པོ་ཅིག་བཏང་བྱས་ཡིན་ན་ངས་བྱས་ན་ཐ་ལི་བན་གྱི་ལས་ཕལ་ཆེར་འགྱུར་ལྡོག་འགྲོ་ཡ་རེ་བ་ཡོད་ལ། ཐ་ལི་བན་འགྱུར་ལྡོག་ཕྱིན་མེད་པ་ཡིན་ནའི་ལས་ལོ་20་གོང་གི་ཐ་ལི་བན་བྱེད་ཡ་དེ་ག་དེ་ཡིན་ན་ད་རེས་ཕལ་ཆེར་ད་རེས་ཁ་སང་ཕལ་ཆེར་ཨབ་གྷ་ནི་སི་ཐན་ནང་ལ་ཡ་བྱེད་ཐུབ་ཡ་མེད་པ་ཅིག་ཆགས་ཐལ་ཡོད་བསམ་འདུག་དེ་ཚོ་ཡིན་ན་ད་དུས་ཚོད་རིང་པོ་ཆགས་བྱས་དངོས་གནས་ད་ད་ལྟའི་ཨ་མི་རི་ཀའི་གང་ལྟར་ཐ་ལི་བན་གྱིས་ཨབ་གྷ་ནི་སི་ཐན་ནང་ལོ་20་བསྡད་བྱས་ག་འདྲས་བྱུང་འདུག་ཨ་མིན་ད་རེས་ཁ་སང་ཡིན་ན་སྲིད་འཛིན་བྷའི་ཌེན་གྱི་ཐག་གཅོད་དེ་ནོར་བ་རེད་འགྲིག་པ་རེད། དེ་ཡིན་ན་ངས་བྱས་ན་ད་རེས་ཉི་མ་ཁ་ཤས་ཤིག་ནང་ལོགས་ང་ཚོ་བརྙན་འཕྲིན་བལྟས་བྱས་ཐག་བཅད་ཡ་དང་ཤེས་ཤེས་ཡ་ཅིག་རེད་བསམ་གྱི་མི་འདུག་དེ་ཡིན་ན་སང་ཉིན་གནངས་ལོ་10་ལོ་20་སྒུག་པའི་རྗེས་ལ་ཡིན་ན་གཞི་ནས་མར་ཕྱི་མིག་བལྟས་སོང་ན་ཨ་ནི་དེ་ཕལ་ཆེར་ང་ཚོས་གདེང་འཇོག་བྱེད་ཡ་དུས་ཚོད་ཅིག་སླེབས་བསམ་གྱི་འདུག་ཨ་ནི་རྣམ་པ་གསུམ་ཆ་ང་དུས་ཚོད་མང་པོ་མི་འདུག་དྲི་བ་རྡོག་རྡོག་རེད། ད་ལྟ་དྲི་བ་མང་པོ་ལྷག་བསྡད་འདུག་ཨ་ནི་སྐུ་ངོ་བསྟན་འཛིན་ལགས། གཅིག་དེ་ད་ལྟ་ཨབ་གྷ་ནི་སི་ཐན་གྱི་ནང་གི་གཞུང་སྲིད་འཕོ་འགྱུར་འདིའི་ཐད་ལ་ད་རྒྱལ་སྤྱིའི་ནང་གི་དབྱེ་ཞིབ་པ་དང་གསར་ཁང་ཨ་ནི་དམིགས་བསལ་གྱི་ང་ད་ལྟ་ཁ་སང་ཁེ་ཉིན་ནས་རྒྱ་ཡིག་གི་གསར་འགྱུར་དབྱེ་ཞིབ་དང་དེ་ཚོ་མང་པོ་ཅིག་ལ་ལྟ་བསྡད་ཡིན། དེ་ཚོ་གི་ཨ་མི་རི་ཀས་ག་དུས་ཡིན་ན་ཡང་རྒྱལ་ཁབ་གཞན་པ་གི་ནང་ལ་དམངས་གཙོ་གི་ཁ་གཡང་བསྒྲགས་བྱས་རྒྱབ་སྐྱོར་ཡོད་མདོག་མདོག་བྱས་མཐའ་མ་དེ་ལ་ཨ་ནི་རྒྱལ་ཁབ་གང་ཡིན་ན་ཡང་དེ་ཡག་པོ་ཡོང་གི་མི་འདུག་བསམ་ན་གཡུག་ནས་འགྲོ་བཞག་གི་རེད། ད་བློས་གཏོང་བྱས་བཞག་གི་རེད་ཟེར་ཡ་དེའི་སྒང་ལ་སྐད་ཆ་མང་པོ་བཤད་གི་འདུག་དེ་ཡིན་དུས་ད་ལྟ་ཨབ་གྷ་ནི་སི་ཐན་གི་ནང་གི་དཔེ་བརྗོད་འདི་ཐའེ་ཝན་གི་སྒང་ལ་མང་པོ་འཇོག་གི་འདུག་འདི་འདྲ་ཡིན་དུས་འདི་ལ་ང་ཚོ་ག་འདྲ་སྐུ་ངོ་ག་འདྲ་དགོངས་ཀྱི་འདུག་ད་དེ་ཚོའི་ཐོག་ལ་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། རྒྱ་མིས་འགྲེལ་བཤད་བརྒྱབ་པ་དེ་ཚོ་ཞེ་དྲག་ངས་གནད་འགག་ཟེར་མཐོང་གི་མི་འདུག་ཁོ་རང་ཚོའི་དྲིལ་བསྒྲགས་དང་ད་ཨ་མི་རི་ཀ་ནོར་བ་རེད། ང་ཚོ་ལམ་བརྟན་པོ་ཅིག་སྒང་འགྲོ་དགོས་ཟེར་ཡ་ད་ལྟ་བ་གི་ཐོག་ནས་བཤད་དགོས་ཤིག་རྒྱུ་མཚན་ཞེ་དྲག་ཡག་པོ་མཐོང་གི་མི་འདུག་ཡིན་ནའི་ད་ལྟ་དེའི་གོང་ལ་ང་ཚོས་ད་དེ་ཨབ་གྷ་ནི་སི་ཐན་གནས་ཚུལ་དེ་ནས་ང་ཚོར་ཅིག་བོད་པ་ཚོར་བསླབ་བྱ་ལེན་ཡག་ག་རེ་ཡོད་རེད་གསུངས་པ་དེའི་ནང་ལ་ད་ངས་མདོར་བསྡུས་ཞུས་པ་ཡིན་ན་བསླབ་བྱ་རབ་ཁག་དཔེར་ན་ཨབ་གྷ་ནི་སི་ཐན་གཞུང་ད་ལྟ་སྦོ་ལུག་པའི་སྐོར་བཤད་པ་ཡིན་ན་བསླབ་བྱ་ག་རེ་ཡོད་རེད་ཟེར་ན་གཞུང་ཟེར་མཁན་དེ་ཕྱི་ནང་ཚང་མ་མི་མང་དང་སངས་པོ་ཡོད་པ། མི་མང་གི་རེ་འདུན་དེ་ལ་བསྟུན་ཐུབ་པ་རེད་བ། གཞུང་ཟེར་དུས་རྦད་མགོ་ལ་བསྡད་བྱས་འདོད་པ་གང་ཡོང་བྱེད་ཡ་མེད་པ་དེ་བསླབ་བྱ་ཆེན་པོ་ཅིག་རེད་བསམ་གྱི་འདུག་ད་དེ་མ་འོངས་བོད་ཡིན་ནའི་རེད། བཙན་བྱོལ་གཞུང་གི་སྒྲིག་འཛུགས་ཡིན་ནའི་འདི་རེད། ཨ་ནི་ཏཱ་ལི་བན་ཁོང་ཚོ་ད་དངོས་ཡོད་གནས་ཚུལ་ཐོག་གཟིགས་པ་ཡིན་ན་གྲོང་གསེབ་ཁག་ནང་བསྡད་ཡོད་རེད། སློབ་སྦྱོང་ཡོད་མ་རེད། ད་མེ་མདའ་ཅིག་འཁྱེར་ཐུབ་ཀྱི་ཡོད་རེད་དེ། ཡིན་ནའི་ཁོ་རང་ཚོ་སོ་སོའི་ལུང་པ་དང་མི་རིགས་ལ་ཞེན་ཁོག་ཡོད་ཙང་། ཨ་མི་རི་ཀ་སྟོབས་ཆེན་རྒྱལ་ཁབ་འདི་འདྲ་ཅིག་རེད་དེ། ད་རྔམ་བརྗིད་ཞིག་མ་གཞི་ག་རེ་ཟེར་ད་འབུད་རྒྱག་རྒྱབ་ཐུབ་རེད། ཁོས་འདིའི་བསླབ་བྱ་གཅིག་འདུག་འདི་ནས་ཨ་མི་རི་ཀས་འདིའི་སྒང་ལ་ད་ལྟ་དབང་ཕྱུག་ལགས་ཀྱིས་འགྲེལ་བཤད་མང་པོ་གསུངས་སོང་ང་། འདི་དངོས་ཡོད་རེད། གཅིག་བྱེད་དུས་ཨ་མི་རི་ཀའི་ལས་ཀ་བྱེད་སྟངས་དེ་འབའ་རི་འབོ་རི་འདྲ་པོ་ཅིག་བྱས་གསལ་ལ་མ་གསལ་རུ་འབྱོར་ཏེ། ཨ་མི་རི་ཀའི་སྲིད་ཇུས་འཛིན་སྟངས་དང་ཨ་ནི་སྲིད་ཇུས་ལག་ལེན་བསྟར་ཡག་འདིའི་སྒང་ལ་རྒྱལ་སྤྱིའི་ཁྲིམས་ཀྱི་རྣམ་པ་དེ་ཤུགས་ཆེན་པོ་ཡོད་རེད། ཁོས་དམག་རྒྱབ་ཀྱི་ཡོད་རེད་དེ། དགྲ་དེ་ འདུག་སེ་བྱས་ནས་བསད་ན་འགྲིག་གི་རེད་མ་རེད། ཁྲིམས་མཐུན་དམག་གི་ཁྲིམས་མཐུན་རེད་མ་རེད་ཟེར་ཡ། ལྷག་པར་དུ་དམག་བརྒྱབ་པའི་སྐབས་ལ་འཁོན་འཛིན་ཡོད་པའི་དགྲ་ཕྱོགས་གཅིག་པོ་ལ་ག་ཚོད་རེད་བསད་ཡག་དང་གནོད་སྐྱོན་བཏང་པ་མ་ཚད་ཉེ་འགྲམ་གྱི་ཞི་བའི་མི་སྣ་རེད་པ། ཞི་བའི་སྤྱི་ཚོགས་ལ་སྐྱོན་ག་ཚོད་འགྲོ་མ་འགྲོ་ཟེར་ཡ་དེ་ཚོ་ཚང་མ་ལ་གཟབ་གཟབ་ཞིབ་བྱེད་དུས་རེད། ད་ཨུ་རུ་སུ་དང་རྒྱ་མི་ཟེར་ན་ད་རྒྱབ་ལྗོངས་རེད། དམག་བརྒྱབ་ན་ཚང་མ་ཏག་ཏག་དགྲ་ཕྱོགས་ཚང་མ་ཏག་ཏག་བཟོ་རེད་ཟེར་ཡ་མ་གཞི་དེ་འདྲའི་བསམ་བློ་གཏང་གི་ཡོད་མ་རེད་དེ། ཡིན་ནའི་འདི་ག་རེ་བསྟན་གྱི་ཡོད་རེད་ཟེར་ན། གཅིག་ནས་ཨ་མི་རི་ཀའི་སོ་སོ་སྤྱི་ཚོགས་ཀྱིས་དེ་འདྲའི་ལ་བརྩི་སྲུང་བྱེད་ཀྱི་ཡོད་པ། ཨ་ནི་ཨ་མི་རི་ཀ་གཅིག་པོ་མ་རེད། འཛམ་བུ་གླིང་གིས་སྔ་ཕྱི་མ་གཞི་རྒྱལ་སྤྱིའི་ཁྲིམས་དང་རྒྱལ་སྤྱིའི་ལམ་སྲོལ་ལ་དོ་སྣང་དང་བརྩི་བཀུར་དེ་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོར་བསླབ་བྱ་ག་རེ་ཡོད་རེད་ཟེར་ན། བོད་པའི་རྩོད་གཞི་ཟེར་ནས་མི་འདུག་བོད་པའི་ཐོབ་ཐང་རྩོད་ལེན་འདི་རྒྱལ་སྤྱིའི་ཁྲིམས་དང་རྒྱལ་སྤྱིའི་ལམ་སྲོལ་འོག་ལ་ག་ཚད་འཇགས་ཐུབ་པ་དང་གནས་ཐུབ་པ་ཅིག་ང་ཚོས་མུ་མཐུད་ནས་གནང་ཡ་དེ་བསླབ་བྱ་དེ་རེད་བསམ་གྱི་འདུག་ང་རང་བལྟས་ན། ལགས་སོ། ཨ་ནི་ཚེ་དབང་རིག་འཛིན་ལགས། ད་ལྟ་ཨབ་གྷ་ནི་སི་ཐན་གྱི་ད་ལྟ་གཞུང་དེ་ཏཱ་ལི་བན་གྱིས་བཟུང་བ་ཡིན་ན། ཏཱ་ལི་བན་གྱི་ནང་སྔོན་མ་ད་ལོ་20་གི་གོང་གི་ཏཱ་ལི་བན་གྱི་གཞུང་སྲིད་ཀྱི་ལམ་ལུགས་ཡོད་ར། ཁ་ཆེ་གི་ཆོས་ཁྲིམས་གདུག་རྩུབ་ཅན་དེ་ཨ་ནི་ཁོ་ཚོས་ལག་བསྟར་བྱས་བྱས་བུད་མེད་དེ་ཚོ་སློབ་གྲྭ་འགྲོ་མ་ཆོག་པ་དང་དེ་འདྲའི་སྒང་ནས་རྣམ་པ་ཚོས་གསུངས་སོང་། ཏཱ་ལི་བན་གྱི་གཞུང་འཛིན་གསར་བ་གིས་གཅིག་བྱས་ན་འདི་འགྱུར་བ་གཏོང་སྲིད་ཀྱི་རེད་པས། ལོ་20་གི་རྗེས་ལ། ད་ང་རང་དེ་བསམ་བློ་ད་དེ་མ་འོངས་པ་ལ་ཡ་ག་རེ་བྱུང་གི་རེད་ཟེར་ཡ་སྤྱིར་བཏང་ཞུ་དུ་ཁག་པོ་དཔེ་རེད། དེ་ལས་ད་ང་རང་འདུག་བསམ་ཚོད་དཔག་འདྲ་བོ་བྱས་པ་ཡིན་ན། ཏཱ་ལི་བན་འགོ་བཙུགས་སྟངས་ནས་བྱས་བལྟས་པ་ཡིན་ན་རེད། ད་ཁོ་ཚོ་འགོ་བཙུགས་ཡག་གི་ཅིག་དམིགས་ཡུལ་གཙོ་བོ་དེ་ད་ཅིག་གི་ཁ་ཆེའི་ཆོས་ལུགས་དང་མཐུན་པའི་གཞུང་ཅིག་བཙུགས་ཡ་དེ་ཁོ་ཚོའི་དམིགས་ཡུལ་གཙོ་བོ་དེ་རེད་པ། དེའི་ནང་ལོགས་ནས་ཨ་ནི་ཁ་ཆེའི་ཆོས་ལུགས་དང་མཐུན་པ་བཟོ་དུས་ལམ་སང་ཤ་རི་ཡ་གི་ཅིག་ཁྲིམས་འདི་ད་མེད་དུ་མི་རུང་ཅིག་ཆགས་ཀྱི་ཡོད་རེད་པ། དེ་གཏན་འབེབས་བྱེད་དགོས་ཀྱི་ཡོད་རེད། ད་ད་ལྟའི་ཁོ་ཚོའི་བྱེད་སྟངས་དེ་ཚོར་བལྟས་པ་ཡིན་ན་རེད། ད་ད་ལྟའི་ཅིག་གི་བྱེད་སྟངས་བལྟས་པ་ཡིན་ན་འཛམ་གླིང་རྒྱལ་སྤྱིའི་ལུང་པ་མང་པོ་ཅིག་ལ་ཡ་འདི་ཏཱ་ལི་བན་ལ་གནོན་ཤུགས་སྤྲད་ཐུབ་ཡ་གཅིག་འདི་ག་རེ་འདུག་ལབ་པ་ཡིན་ན། ཁོ་ཚོས་ད་ལྟ་ང་ཚོ་ཡག་པོ་ཞེ་པོ་ཡོད་པ་ཅིག་མངོན་ཡག་གི་ཐབས་ཤེས་བྱེད་ཀྱི་འདུག་ཨ། འཛམ་གླིང་ག་ས་ག་ལ་འདི་ཡང་ཅིག་གི་ལག་ཆ་འདྲ་བོ་ཞིག་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་ད་ལྟའི་གནས་བབ་ལ་ཡ་ད་མ་འོངས་པ་ལ་ཡ་ཅིག་གི་ག་འདྲས་ཆགས་ཀྱི་རེད། ང་རང་འདྲ་བོ་ཆ་བཞག་པ་ཡིན་ན་ད་ཅིག་གི་དངོས་གནས་ཅིག་གདུག་རྩུབ་ཆེན་པོ་ཅིག་དང་བུད་མེད་ལ་ཡ་གདུག་རྩུབ་ཆེན་པོ། ཨ་ནི་སྤྱིར་བཏང་ཅིག་ད་ག་རེ་ཟེར་དགོས་རེད། རང་དབང་དང་ཨབ་གྷ་ནི་སི་ཐན་མི་ལ་རང་དབང་དང་དེ་འདྲས་ཀྱི་ད་དཔལ་འབྱོར་ཡར་རྒྱས་དང་དེ་འདྲས་ལ་ཚང་མ་ལ་ཡ་ག་ལེ་ག་ལེ་ཁོ་ལ་ཡ་གཞུང་གི་ངོས་འཛིན་འདྲ་བོ་ཞིག་ཐོབ་སོང་ན། ཁོ་ག་ལེ་ག་ལེ་ཁོའི་ག་རེ་ཟེར་དགོས་རེད། ད་རང་ཚུགས་འདི་དང་མ་བཟུང་ནས་ག་ལེ་ག་ལེ་མངོན་གྱི་རེད་བསམ་གི། འདི་ང་རང་ལ་ཡ་དངངས་སྐྲག་འདྲ་བོ་ཅིག་སྐྱེ་གི། གཅིག་ནས་རྒྱ་ནག་གིས་ཅིག་ག་རེ་ཟེར་དགོས་རེད། ཏཱ་ལི་བན་ལ་ཡ་ཞེ་པོ་ཅིག་ཕར་སྐད་བཏང་འདི་འདྲས་ཨ་འདྲ་ཞེ་པོ་བྱེད་ཀྱི་འདུག་ཨ། དེ་ཅིག་གི་ག་རེ་ཟེར་དགོས་རེད། ག་ལེ་ག་ལེ་འདི་རྡོག་དེ་མངོན་དུས་ཨ་ནི་ཡང་རྒྱ་ནག་ཡང་དཀའ་ལས་ཕལ་ཆེར་འཕྲད་སྲིད་ཀྱི་རེད་བསམ་གི། ལགས་སོ། ཨ་ནི་ཚེ་བརྟན་དབང་ཕྱུག་ལགས། ད་ཏཱ་ལི་བན་གྱི་ད་ལྟ་གཞུང་སྲིད་གསར་བ་གི་ནང་ལ་སྲིད་བྱུས་ལོ་20་གི་གོང་གི་ཁོ་ཚོས་ད་ལྟ་ཁ་ཆེའི་ཆོས་ཁྲིམས་དང་དེ་ཚོ་ལག་བསྟར་བྱེད་ཡ་ལས་དེ་གུ་ཡངས་པོ་ཅིག་ཡོང་ཡ་དགོངས་ཀྱི་ཡོད་ན། རེད། ད་སྤྱིར་བཏང་བྱས་པ་ཡིན་ན་ད་དེ་ཨབ་གྷ་ནི་སི་ཐན་གཅིག་པོ་མ་རེད། འཛམ་བུ་གླིང་ནང་ལོགས་ལ་དེ་འདྲའི་དཔེ་མཚོན་ལོ་རྒྱུས་ཐོག་ད་རྦད་དེ་གྲངས་ལས་འདས་པ་ཡོད་རེད། ས་ཟིན་ཡ་ཟེར་མཁན་དེ་ཞེ་དྲག་ལས་སླ་ཡོད་རེད། གཅིག་བྱས་ཙང་དམག་བརྒྱབ་བྱས། ས་དེ་ཟིན་ཚར་བའི་རྗེས་ལ་ཡ། རྒྱལ་ཁབ་ཡིན་ནའི་རེད། ས་ཁུལ་དེ་ཡིན་ནའི་འཛིན་སྐྱོང་བྱེད་ཡ་དེ་ཡིན་ནའི་ཁག་ཤོས་དེ་རེད། ད་དེ་རྦད་དེ་དམག་བརྒྱབ་བྱས་མགྱོགས་མགྱོགས་ཟིན་མཁན་དེ་ཚོ་ལྷག་པར་དུ་ཡིན་ན་འཛིན་སྐྱོང་བྱེད་ཡ་ལ་དཀའ་ངལ་ཞེ་དྲག་ཡོད་རེད་བསམ་གྱི་འདུག་ད་ད་ལྟ་བར་དུ་ཡིན་ན་ལོ་20་ནང་ལོགས་ལ་ཐ་ལི་བན་གྱི་བས་ཁོ་རང་ཚོའི་རྗེས་འབྲང་བྱེད་མཁན་དེ་ག་ལ་ཡ་གཙོ་བོར་ཕ་གིར་བཤད་ཡ་དེ་ལྟོས་དང་། ཕྱིའི་བསྟན་དགྲ་ཨ་མི་རི་ཀས་ཡིན་ན་ང་ཚོ་ས་དེ་ག་ཟིན་བསྡད་ཡོད་རེད། ད་དེ་གས་དེ་རྦད་དེ་ང་ཚོ་དོ་དཀའ་ངལ་གང་ག་ལོག་འདི་རེད། དེ་འདྲ་སོང་ཙང་འདི་དང་དམག་རྒྱག་དགོས་རེད་ཅེས་བཤད་བྱས་བསྡད་པ་རེད། ད་ཨ་མི་རི་ཀ་ཕྱིན་པ་རེད། ཨ་མི་རི་ཀ་ཕྱིན་ཚར་དུས་ཁོའི་དགྲ་དེ་ཕྱིན་ཚར་དུས་ཙམ་པ་ཁོ་རང་ཚོ་དེ་མུ་མཐུད་བྱས་ཅིག་གི་སེམས་ཤུགས་སྐྱེ་ཡག་གི་སྐད་ཆ་ཅིག་དགོས་ཀྱི་རེད། ད་དེ་ག་རེ་བཤད་ཀྱི་རེད། ཁོང་ཚོ་དངོས་གནས་ཕ་གིར་ཡ་ཅིག་ཨབ་གྷ་ནི་སི་ཐན་ངས་ད་གིན་ཞུས་པ་ནང་བཞིན་བྱས་མི་ད་ག་འདྲ་ས་ཡ་མང་པོ་སྔ་མོ་དང་མ་འདྲ་སློབ་སྦྱོང་ཡོད་མཁན་དང་། ཨ་ནི་ཟེར་ཡག་བྱས་པ་ན་ཨབ་གྷ་ནི་སི་ཐན་ལ་ད་རེས་ཁ་སང་ཡིན་ན་ཅིག་གི་ལག་འཁྱེར་ཁ་པར་ཡོད་མཁན་དེ་70%་ཙམ་ཡོད་རེད་ས། ད་དེ་ག་དེ་ཡོད་དུས་ཙམ་པ་སྔ་མོ་ནང་བཞིན་བྱས་བྱས་འཛིན་སྐྱོང་སྐོར་བྱེད་སྐོར་དེ་བྱེད་ཡག་སྐོར་བསྡད་ཡོད་མ་རེད། དེ་འདྲ་སོང་ཙང་མ་འོངས་པར་ཡིན་ན། ང་ཚོ་གཅིག་གི་འཛམ་བུ་གླིང་ཁྱོན་ཡོངས་ནས་གཅིག་ཨབ་གྷ་ནི་སི་ཐན་ཕ་གིར་བལྟས་བྱས་ཡིན་ན་སེམས་ཁྲལ་བྱས་བྱས་གདོང་ལེན་བྱེད་དགོས་ཡ་དཀའ་ངལ་ཆེན་པོ་ཡོད་མ་ཟད། ང་བྱས་ན་དེ་ལས་དཀའ་ངལ་ཆེ་ཅིག་ཡིན་ན་ད་ག་འདྲ་ཐ་ལི་བན་གྱི་གདོང་ལེན་བྱེད་དགོས་ཡ་དེ་ནི་དེ་བས་ཆེ་ཡོད་རེད་བསམ་གྱི་འདུག་ལས་སླ་པོ་ཅིག་ཡོང་གི་མ་རེད། རྗེས་མ་ཁོང་ཚོས་ད་ཨ་མི་རི་ཀ་ཕྱིན་ཚར་བའི་རྗེས་ལ་ཡང་ཁོང་ཚོས་ག་འདྲ་འབྲེལ་བ་བྱེད་སའི་རྒྱལ་ཁབ་ཏུ་ཨི་རན་ཡིན་ནའི་རེད། རྒྱ་ནག་ཡིན་ནའི་རེད། རྒྱ་གར་ཡིན་ནའི་པ་ཀི་སི་ཐན་ཡིན་ནའི་རེད། ར་ཤི་ཡ་ཡིན་ནའི་རེད། ད་ཨ་མི་རི་ཀའི་བཟོ་ལྟ་འདི་མ་རེད། འདི་གའི་འདི་རྒྱལ་ཁབ་དེ་ག་ལོག་དངོས་གནས་རྦད་དེ་ཅིག་གི་སྤྱང་ཀི་དང་འདི་སླེབས་བསྡད་པ་ནང་བཞིན་རེད། འདི་འདྲ་སོང་ཙང་ད་ཁོང་ཚོའི་ཕྱི་འབྲེལ་སྲིད་ཇུས་དང་རྒྱལ་ནང་སྲིད་ཇུས་ཚང་མ་ལོག་ཡིན་ན་གང་ལྟར་ལམ་ཁ་ཀྱག་ཀྱོག་དཀའ་ངལ་ཆེན་པོ་ཞེ་པོ་ཅིག་མདུན་དེར་བསྡད་ཡོད་རེད། ཏན་ཏན་བསྡད་ཡོད་རེད་བསམ་གྱི་འདུག། ལགས་སོ། ཨ་ནི་རྣམ་པ་གསུམ་ཆ་དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་ཕེབས་ཏེ་དགོངས་ཚུལ་ལྷུག་པོ་གསུང་བར་བཀའ་དྲིན་ཆེ་ཞུ་གི་ཡིན། ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ།